ཡུ་རོབ་བོད་ཀྱི་དམངས་ཁྲོད་ཁ་བརྡའི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོའི་བཅར་འདྲི་ཞུ་ས་ནི་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་མཆོག་དང་། བཅར་འདྲི་ཞུ་ཡག་གི་གནད་དོན་ནི། བྱང་ཨ་རིའི་དགའ་ལྡན་སྙན་བརྒྱུད་འཛིན་སྐྱོང་ཚོགས་པའི་དྲུང་ཆེ་ཟུར་པ་ཨ་སྟག་ཚེ་རིང་མཆོག་དང་ཆོས་མཛད་བསྟན་རྒྱས་ལགས་ཀྱི་སྐོར་ལ་ཡིན། དགེ་བཤེས་ལགས་དེ་རིང་ང་ཚོ་བཅར་འདྲི་ཞུ་ཡག་གི་ཨ་ནི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ཡག་དང་། ལགས་སོ། ཨ་ནི་དེ་རིང་འདི་དགེ་བཤེས་ལགས་སྐུ་མདུན་ལ་བཅར་བྱས་བཅར་འདྲི་ཞུ་ཡག་གི་དོན་ཚན་གཙོ་བོ་འདྲ་བ་དེ། ཨ་ནི་ཉེ་ཆར་ཡུ་ཊུབ་འདྲ་བ་ཅིག་ནང་ལ་ཡ་ཨ་ནི་ཆོས་མཛད་བསྟན་རྒྱས་ལགས་ཀྱིས་ཁོ་རང་གི་གྲོགས་པོ་རྙིང་པ་འདྲ་བ་ཅིག་གིས་ཨ་ནི་གྲོགས་པོའི་འདུ་ཤེས་ཀྱི་ཐོག་ནས་ཆོས་མཛད་བསྟན་རྒྱས་ལགས་ལ་ཡ་ཨ་ནི་གསང་བའི་ཐོག་ནས་མདོ་ཆེན་དྲི་བ་མང་པོ་ཞིག་བཏང་གནང་གི་འདུག་དྲི་བ་བཏང་སྟངས་དེ་ལ་ཐུགས་སུ་བལྟ་བ་ཡིན་ན། ཨ་ནི་ཆོས་མཛད་བསྟན་རྒྱས་ལགས་བརྒྱུད་ནས་ལི་ཐང་ཨ་སྟག་ཚེ་རིང་གི་གནས་ཚུལ་ཨ་ནི་གསང་བའི་ཐོག་ནས་བོད་སྐད་ཤེས་རྟོགས་བྱེད་ཀྱི་ཡོད་པ་གཅིག་དང་། ཨ་ནི་ཆོས་མཛད་བསྟན་རྒྱས་ལགས་དང་ལི་ཐང་ཨ་སྟག་ཚེ་རིང་ལགས་ཀྱི་བར་ལ་ཡ་འདུག་འགལ་འདུ་བཟོ་གི་ཡོད་པའི་རྣམ་པ་འདྲ་བོ་དེ་འདྲ་ཞིག་མཐོང་སོང་། ལགས་སོ། དེ་འདྲ་ཡིན་དུས་ཙང་གི་ད་དེ་རིང་དགེ་བཤེས་ལགས་བཅར་འདྲི་ཞུ་ཡ་དེ་ཨ་ནི་རྩ་བའི་བོད་སྐད་ཁོ་རང་གཉིས་ཀྱི་ཨ་ནི་ལྟ་བ་ལངས་ཕྱོགས་ག་འདྲས་ཅིག་ཡིན་མིན་གཅིག་དང་། ཨ་ནི་ཁོ་རང་གཉིས་ཀྱི་བར་ལ་ཡ་ཨ་ནི་འབྲེལ་ལམ་འདྲ་བོ་ག་འདྲས་ཅིག་ཡོད་མེད་ཀྱི་སྐོར་ལ་ཡ་བཅར་འདྲི་ཞུ་ཡ་ཡིན། དེའི་སྐོར་ལ་རྒན་གྱིས་བོད་ཁ་མ་བཀའ་སློབ་གསུང་རོགས་གནང་ཞུ་ཡ་ཡིན། ལགས་སོ། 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 དེ་ནས་རྒན་གྱིས་འོ་ད་དེ་རིང་དེའི་སྐོར་དེ་གནས་ཚུལ་ཅིག་དྲི་དགོས་ཡོད་བཀའ་གནང་བ་ཡིན་ལ། ད་དེའི་སྐོར་གནས་ཚུལ་དེ་མ་ཤེས་རྒན་ཏག་ཏག་རེད། ད་དེའི་སྐོར་གནས་ཚུལ་དེ་ཆ་ཚང་རྒྱུས་ཡོད་མཁན་འདྲ་ཅིག་ང་རེད། ད་དེ་གནས་ཚུལ་ཨ་ནི་མགོ་ནས་མར་བེད་ཙི་ཅིག་ཞུས་པ་ཡིན་ན། ཆོས་མཛད་བསྟན་རྒྱས་ལགས། ཆོས་མཛད་བསྟན་རྒྱས་ལགས་ནི་ཅིག་ད་ངའི་སྙིང་ལ་ཐུག་པའི་གྲོགས་པོ་དེ་འདྲ་ཡིན། ཆུང་ཆུང་ནས་ཡིན། བྱས་ཙང་དེ་འདྲ་ཡིན་དུས་སྒང་ལ། ཁོ་རང་རྩ་བའི་གི་དཔེ་ལངས་ཕྱོགས་བརྟན་པོ། དམ་བཅའ་བརྟན་པོ། ད་དེ་འདྲ་ཅིག་རེད། དེ་ཙམ་མ་ཚད་པའི་ནི་ཅིག་དཀའ་ལས་མང་པོ་བརྒྱབ་ཚར་བ་ཅིག་རེད། ང་རང་ཚོ་གི་ཅིག་བསྟན་པ་སྤྱི་བྱེ་བྲག་གི་ཐོག་ལ་ཡིན་ན་ཡང་ད་ཁོ་རང་གི་ནུས་པ་གང་ཡོད་དཀའ་ལས་བརྒྱབ་བྱས། ཨ་ནི་ངས་དེ་ནུས་པ་དཀའ་ལས་བརྒྱབ་པའི་ནང་ནས་ཕན་ཐོགས་ཆེ་ཤོས་འདྲ་བོ་དེ་འདི་འདྲ་ཅིག་ང་རང་མཐོང་གི་ཡོད། ད་ཁོ་རང་སྔས་མ་ད་ང་ཚོ་རྒན་རིན་པོ་ཆེ་རྒན་བསྟན་དར་རིན་པོ་ཆེ་གི་ཁོ་རང་ཞག་དགེ་ཕྲུག་རེད། ཨ་ནི་རྒན་རིན་པོ་ཆེ་བསམ་གྱིས་མི་ཁྱབ་པའི་བདག་ཉིད་ཆེན་པོ་ཅིག་རེད། རྒན་གྱི་སྐུ་ཡོན་ལ་ཡིན་ན་བསམ་གྱིས་མི་ཁྱབ་པ་ཅིག་རེད། བྱས་ཙང་འདི་འདྲ་ཡིན་དུས་ཡིན་ན་ཡང་རྒན་ནམ་ཞག་རྒྱུན་དུ་ནས་གྲྭ་པ་གྲྭ་རྐྱང་བྱས་ནས་བཞུགས་བསྡད་མཁན་ཅིག་རེད། ཨ་ནི་ད་ཆོས་མཛད་བསྟན་རྒྱས་ལགས་ཤག་དགེ་ཕྲུག་སླེབས་ནས་ཆོས་མཛད་ལགས་ཁོ་རང་གིས་སོ་སོ་རྒན་རིན་པོ་ཆེ་གི་སྐུ་ཡོན་དེ་བསྟན་པ་སྤྱི་དང་བྱེ་བྲག་ལ་ཕན་ཡས་ཀྱི་དེ་འདྲས་ཀྱི་སྲི་ཞུ་སྒྲུབ་ཡས་ཀྱི་ཐོག་ལ་ཁོ་རང་གིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ནས་ཨ་ནི། གང་ས་ཅི་ཐད་ནས་རྒན་རིན་པོ་ཆེ་མཛད་འཕྲིན་རྒྱས་པོ་ཡོང་བས་མཛད་འཕྲིན་རྒྱས་པ་ཙམ་མ་ཚད་པའི་ཨ་ནི་བསྟན་པ་སྤྱི་བྱེ་བྲག་ལ་ད་ཕན་ཐོགས་ཆེན་པོ། ང་ཚོ་བསྟན་པ་ཡང་དར་གྱི་དུས་ཚོད་དེ་ལ་ཁ་ཐུག་ལ་ཏག་ཏག་འཁེལ་བསྡད་ཡོད་རེད། འོ་ད་དེ་འདྲའི་ཁ་ཐུག་ལ་ད་ཅིག་ད་མཛད་པ་དེ་གང་ག་ང་ཚོ་ཞུ་ཐུབ་ཡས་ཡོད་མ་རེད་ལ་ཧང་སང་ཡས་ཅིག་དེ་ཚོ་གང་ག་ལོག་གི་ཁོ་རང་གི་ཡང་ཕ་གི་ཅིག་སྲི་ཞུ་སྒྲུབ་སྟངས་དང་ཨ་ནི་མི་ལ་ཅིག་འབྲེལ་ལམ་བྱེད་སྟངས་དང་དེ་འདྲའི་གི་ཐོག་ནས་རྒན་རིན་པོ་ཆེ་མཛད་འཕྲིན་རྒྱས་ཡས་དེ་ཅིག་ཆགས་བསྡད་ཡོད། དེ་ཡིན་ན་ཡང་ད་ཁོ་རང་གི་ཅིག་བྱེད་མཁས་པ་ཡོད་པ་གཅིག་པོ་གི་རྒན་རིན་པོ་ཆེ་མཛད་འཕྲིན་རྒྱས་ཟེར་ཡོད་མ་རེད། རྒན་རིན་པོ་ཆེ་གི་སྐུ་ཡོན་དང་བསམ་གྱིས་མི་ཁྱབ་པ་དེ་སྔས་མ་ནས་ཡོད་ཡོད་པ་ཅིག་རེད། དཔེ་ཆ་བཞག་ན་འབྲས་སྤུངས་ལ་སྔགས་ཀྱི་བགྲོ་གླེང་ཚོགས་ནས་རིགས་ལྔ་གསལ་སྒྲོན་སྔགས་ཀྱི་བགྲོ་གླེང་ཚོགས་པའི་ཁ་ཐུག་ལ་ད་གདན་ས་གསུམ་གྱི་ནང་ལོགས་ལ་དེ་ནི་དཔེ་མཚན་སྙན་དེ་ནི་དཔེ་ཞེ་པོ་ཅིག་འབར་བྱས་ནས་ད་དེ་འདྲ་བྱུང་སོང་། བྱས་མདོ་སྔགས་གཉིས་ཀྱི་ཐོག་ལ་རེད་རྒན་རིན་པོ་ཆེ། འོ་ད་དེ་འདྲ་བྱས་ཡོང་དུས་སྒང་ལ་རྒན་རིན་པོ་ཆེ་གིས་ད་དེ་འདྲའི་གི་མཛད་འཕྲིན་རྒྱས་དེ་ཚོ་གང་ག་ལོ་ཆོས་མཛད་ཁོ་རང་གི་རྒྱ་གར་ནང་ལ་རེད། དེ་ག་ནང་བཞིན་གྱི་བལ་ཡུལ་ནང་ལ་རེད། དེ་ག་ནང་བཞིན་གྱི་སོག་པོ་ནང་ལ་རེད། ད་དེ་འདྲའི་གི་ནང་ལ་ཞེ་པོ་ཅིག་གི་མཛད་འཕྲིན་རྒྱས་བསྟན་པ་ལ་བྱ་བ་རླབས་ཆེན་པོ་མཛད་ཐུབ་པ་དེ་གཅིག་ཁོ་རང་གི་བྱས། དེ་ག་ནང་བཞིན་གྱི་ད་རྒན་རིན་པོ་ཆེ་གིས་ད་མ་གིར་བཞུགས་ཡོད་པ་དེའི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་སྟེང་ཁང་ནང་ལོགས་ལ་ཡ་ད་སྐྱབས་རྗེ་ཟོང་རྡོ་རྗེ་འཆང་དགོངས་པ་གཞན་དོན་དུ་གཤེགས་པའི་རྗེས་ལ་ཡང་ཨ་ནི་ཅིག་ད་དཔེ་ཅིག་དེ་རྒྱལ་ཚབ་འདྲ་བོ་དང་སྐུ་ཚབ་བཟོ་འདྲ་ཅིག་གནང་བྱས་ནས་ཨ་ནི་སྲོག་གཏད་མང་པོ་གནང་བྱས་ནས་ང་ཚོ་སྟེང་ཁང་དེ་ཚ་སོ་སོ་ཡོང་ཡས་དེ་རྒན་རིན་པོ་ཆེའི་བཀའ་དྲིན་རེད། འོ་དེ་ཚོའི་ཆོས་མཛད་ལགས་ཁོ་རང་གི་ཕ་གི་ལས་ཀ་བྱེད་སྟངས་དང་འབྲེལ་བ་ཡོད་པ་དེ་བ་གཅིག་རེད། ད་དེ་ནས་ཨ་ནི་ཕྱི་ལོ་96ནས་ཨ་ནི་ད་ང་ཚོ་དཀའ་ལས་རྒྱག་ཡག་གི་ཐོག་ལ་ཡིན་ན་ད་གང་ག་གི་རྒྱབ་ཡོད་རེད་ལ། ལྷག་པར་དུ་ད་98ཡིན་ན་ད་དེ་འདྲ་གཅིག་གི་ནང་ལོགས་ལ་ཡ་ཨ་ནི་ཆོས་མཛད་ལགས་དང་ད་ལྟ་ཨ་སྟག་ཚེ་རིང་གཉིས། ཁོ་རང་གཉིས་བལ་ཡུལ་ལ་ཡར་ཕེབས་རོགས་བྱེད་ཟེར་ནས་ཞུས་བྱས་ནས་ཨ་ནི་བལ་ཡུལ་ལ་ཡ་གི་ཕྱག་ལས་གནང་བྱས་ནས་ཡུན་རིང་པོ་ད་ལོ་ག་ཚོད་ན་ད་ལོ་མང་པོ་ཅིག་རིང་ག་ཕྱག་ལས་གནང་ཡོད་རེད། ཁོ་གཉིས་ཀ་མཉམ་དུ་ད་ལྟ་འདི་ལ་ང་ཚོ་ལྷ་མི་སྲུང་སྐྱོབ་ཚོགས་པ་བཏང་གནང་བ་རེད་པས། རེད་རེད་རེད། ལྷ་མི་སྲུང་སྐྱོབ་རེད་རེད་རེད། ཁོ་ན་གཉིས་གཉིས་ཀ་ལོ། རེད་རེད་རེད། ད་ཁོ་རང་གཉིས་འཇོན་ཐང་གི་ཆ་ནས་ཡིན་ན་ཡང་རེད། ཡོན་ཏན་གྱི་ཆ་ནས་ཡིན་ན་ཡང་རེད། ལྷག་བསམ་གྱི་ཆ་ནས་ཡིན་ན་ཡང་དེ་ང་ཚོ་གི་ཚོགས་པའི་གི་ཐོག་ནས་དཔེ་དྲག་ག་བདམས་བྱས་ནས་བཏང་བ་རེད་ད། ཟེར་དེ་འདྲ་ཡིན་དུས་དྲག་ག་རེད་རེད། དངོས་གནས་དྲང་གནས་དཀའ་ལས་བརྒྱབ་ཡོད་རེད། ད་ཅིག་བཤད་ད་ཁོ་དེ་སུ་ཡིན་ན་བཤད་ཡོད་རེད་བ། ཡར་བཤད་མར་བཤད་འགའ་ཤས་ནི་དཀྲུག་ཤིང་རྒྱག་གི་ཡོད་རེད། འགའ་ཤས་ནི་ག་ལ་མ་ག་ནས་བཤད་གི་ཡོད་ཀྱི་རེད། དེ་ཚོ་གང་ག་སྒེར་གྱི་དོན་དག་རེད་བ། ངས་ད་ལྟ་འདུག་སེ་བྱས་ལྟ་ཡོང་དུས་སྒང་ལ་དེ་ག་ནང་བཞིན་རེད། ཨ་ཐར་ལགས་ཡིན་ན་ཡང་ཁོ་རང་དངོས་གནས་དྲང་གནས་ཀྱི་ད་སྤྱི་པའི་གི་དོན་དག་ལ་དཀའ་ལས་དངོས་གནས་དྲང་གནས་ཧ་ལས་པ་རྒྱབ་གི་འདུག་བ། ད་དེ་དཔའ་བོ་རེད་བ། དངོས་གནས་དྲང་གནས་ཀྱི་ད་དེ་ད་ཏོག་ཙམ་ནང་ཁོངས་ལ་ཏོག་ཙམ་བཤད་ཡ་དེ་སྒེར་གྱི་གནས་ཚུལ་རེད་བ། འགལ་མི་འདུག་བ། ད་ཁོ་བཤད་ཀྱི་རེད་བ། ད་བཤད་ཡ་ཡོང་གི་རེད། ཏན་ཏན་ཡོང་གི་རེད་ལ། དེ་གང་ག་ལོ་ཉོན་མོངས་དུག་གསུམ་དང་སྐྱོན་ཡོད་མཁན་རྐྱང་རྐྱང་རེད། ཁོ་སྐྱོན་བཤད་པ་ལ་འགལ་མི་འདུག་བ། སྤྱི་པའི་དོན་དག་ལ་ལྷག་བསམ་རྣམ་དག་བྱེད་དུས་སྒང་ལ་དེ་གཟི་བརྗིད་ཆེན་པོ་རེད་བ། བྱས་ཙང་འདི་དངོས་གནས་དྲང་གནས་ཀྱི་ང་ཚོ་ཚང་མ་གཅིག་སྒྲིལ་ཡིན་པའི་རྟགས་འདི་དེ་ངོ་རེད། ད་ངས་ཁ་སང་སྔས་མ་ཞུ་ཡ་དེ་རང་ཡིན། ང་ཚོ་སྤུན་ཀྱག་ནང་བཞིན་ཧ་ཧུ་རྦད་དེ་གཅིག་རྦད་དེ་ཞེ་པོ་གཅིག་གི་ཟ་རེས་འཐུང་རེས་ཞེ་པོ་གཅིག་ཡོད་ན་ད་ཡག་པོ་ཞེ་དྲག་རེད། ནས་ཏོག་ཙམ་ཁག་པོ་ཡོད་རེད་བ། ད་དེ་ལམ་སང་ཡོང་ཁག་པོ་ཡོད་རེད་བ། དེ་ཡོད་ན་མེད་ན་ཁྱད་པར་གང་ཡང་མི་འདུག་ང་ཚོ་རྩ་དོན་དང་དཀའ་ངལ་གཅིག་གི་ཐོག་ལ་དངོས་གནས་དྲང་གནས་ཀྱི་སོ་སོ་ག་རེ་འཇོན་པ་དེ་ཧུར་ཐག་པ་ཐག་ཅིག་བྱས་ཡོང་དུས། ད་དེ་དངོས་གནས་དྲང་གནས་ཀྱི་ངས་གཅིག་སྒྲིལ་དང་། ད་ང་ཚོ་བོད་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྡུག་ཡིན་པའི་རྟགས་དེ་ངས་དེ་བསྟན་གྱི་ཡོད་རེད་བསམ་གྱི་འདུག་ད་དེའི་ཐོག་ལ་ཆོས་མཛད་ཡིན་ན་ཡང་དུས་ད་ལྟ་ཡིན་ན་ཡང་ཁོ་རང་སོ་སོ་གི་ནུས་པ་གང་ཡོད་ག་ས་ག་ལ་བྱས་བསྡད་ཡོད་རེད། མིང་ཡོད་རུང་མེད་རུང་མངོན་གསལ་དོད་པོ་ཡོད་རུང་མེད་རུང་། ཨ་ཐར་ཡིན་ན་དེ་ག་ནང་བཞིན་རེད་འདུག་བ། དཀའ་ལས་དེ་ག་འདྲ་རྒྱབ་ཀྱི་འདུག་བ། དངོས་གནས་ད་འདི་གཟི་བརྗིད་ཆེན་པོ་རེད་བ། འདི་ང་ཚོ་སྐྱིད་ན་མཉམ་སྐྱིད་སྡུག་ན་མཉམ་སྡུག་ཡིན་པའི་རྟགས་འདི་རེད་བ་ད། འདི་གཅིག་གཅིག་གཅིག་ལ་ཡ་དཔེ་ལས་ད་གཅིག་འདྲ་ཆགས་པོ་དང་སྙན་པོ་རོ་བཤད་ན་མ་བཤད་ན་དེ་གལ་མི་འདུག་གཅིག་གཅིག་ལ་སྙན་པོ་རྐྱང་རྐྱང་བཤད། འདྲ་ཆགས་པོ་རྐྱང་རྐྱང་བཤད། གཅིག་གིས་གཅིག་བསྟོད་ར་བཏང་། ང་ཚོ་རྩ་བའི་དམ་བཅའ་དེ་ཕར་གློད་ཚར་ན་དེ་གལ་མི་འདུག་བ། ད་ཁོ་ལ་ཞེ་དྲག་ཞེ་དྲག་གི་འཇིགས་པ་ཟེར་གལ་མི་འདུག་བ། ད་གཅིག་གིས་གཅིག་ལ་ཁོ་ཚོ་སྐྱོན་ཡོད་རེད། སྐྱོན་ཡོད་དུ་ཡོད་རེད་བ་ལ། ད་དེ། ད་གནས་ཚུལ་དེ་གཅིག་ཡིན། ད་གནས་ཚུལ་གཉིས་པ་གཅིག་ལ་ག་རེ་ཟེར་ན། ཁ་སང་དེ་ཁོ་བཤད་མཁན་དེ་སྤུ་གུ་དེ་ཁོས་ཆོས་མཛད་ལགས་ཁོ་རང་གི་དངོས་གནས་ཕལ་ཆེར་ཅིག་ནང་གི་དཔེ་ནི་གྲོགས་པོ་བློ་ཐུབ་དེ་འདྲ་ཡིན་པ་ཡོད་བསམ་གྱི་འདུག་ངའི་བསམ་པ་ལ། གང་ལྟར་ཡིན་རུང་མིན་རུང་ང་ཚོ་ཤག་མཚེས་རེད། དཔེ་མི་སྲིད་ང་ཚོ་ཐག་ཉེ་བོ་ཞེ་དྲག་རེད་ད། ད་བྱས་ཙང་ཁོ་རང་གི་གྲོགས་པོ་བསླུ་གི་ཡོད་རེད་བ། ད་ཁོ་རང་ཐབས་སྐྱོ་བོ་རེད་མ་གཏོགས་ཆོས་མཛད་བསྟན་རྒྱལ་ཐབས་སྐྱོ་ཡ་ཟེར་མཁན་མི་ངས་མཐོང་གི་མི་འདུག་ཁོས་ཁོ་རང་གྲོགས་པོ་བཙོང་ནས་ཟ་གི་འདུག་བ། ད་དེ་འདྲས་མི་ཐབས་སྐྱོ་བོ་རེད་བ། ད་མི་དེ་འདྲས་དེ་དངོས་གནས་སྐྱོ་བོ་ཞེ་པོ་ཅིག་རེད་བ། སྐྱོ་བོ་ཞེ་པོ་ཅིག་རེད། དེ་ཡིན་དུས་སྒང་ལ་གནད་འགག་དེ་དེ་རེད། ད་དེ་ནས་ཁོ་ཚོ་གི་དེའི་ནང་ལོགས་ལ་ད་ལྟ་མ་གཞི་རྒན་གྱི་བཀའ་འདྲི་ནང་ལོགས་དེ་ད་ག་རང་འདུག་ལ། ཁོས་དེའི་ནང་ལ་བཤད་ཡ་དེ་ལ་དེ་འདྲས་བཟོ་འདྲ་ཞིག་འདུག་ཨ་ཐར་ལ་སྐྱོན་ཅིག་ཐོན་ཡ་ཨ་རག་མ་རག་ལྟ་ངན་བཟོ་འདྲ་ཅིག་བྱེད་ཀྱི་འདུག་བ། དེ་འདྲ་འདྲ་པོ་ཅིག་མཐོང་འདུག་བ། འདུག་བ། དྲི་བ་གཏོང་ན་དེ་ལ་ལྟ་བ་ཡིན་ན། ཨོ། ཅིག་ཆོས་མཛད་བསྟན་རྒྱལ་ལགས་བརྒྱུད་ནས་ཨ་ནི་ཨ་སྟག་ཚེ་རིང་བོད་སྐད་ཅིག་གནས་ཚུལ་འདྲ་པོ་ཅིག་ཤེས་རྟོགས་བྱེད་ཡ་ཅིག་ཨོ་དེ་འདྲ་བཟོ་འདྲ་པོ་ཅིག་བྱེད་ཀྱི་འདུག་བ། ཨོ་དེ་འདྲ་བྱེད་ཀྱི་འདུག་བ། བྱས་ཙང་དེ་ཆོས་མཛད་ལགས་ཁོ་རང་གསུངས་པ་ནང་བཞིན་རེད། རེད་བ། ད་ཁོ་རང་གི་ཕ་གི་དེ་ལ་ཨ་སྟག་ལ་སྐྱོན་བརྗོད་འདྲ་པོ་བྱས། ཨ་སྟག་གི་དཔེ་ཅིག་རྒྱ་མི་གི་ཕོགས་ཟ་གི་ཡོད་རེད་ཅིག་ཅིག་ཅིག་རེད་མདོག་མདོག་བཤད་པ་ཡིན་ཙང་ཆོས་མཛད་ལགས་ཁོ་རང་གི་ཨོ་རེད་རེད། ཨ་སྟག་ལ་ཅིག་མ་དགའ་མཁན་མང་པོ་ཡོད་རེད་ཟེར་ལབ་བཞག་པ་དེ་ཁོ་རང་འདོད་པ་བསྟུན་ནས་ལབ་བཞག་པ་དེ་རེད་མ་གཏོགས་ཞིག་གི་གཞན་པ་ག་གེ་ཅིག་དོན་ཡོད་ཡོད་མ་རེད། རེད་བ། དེ་ཨ་སྟག་ཚེ་རིང་ཁོ་རང་ཨ་རིའི་ལུང་པ་ལ་ཡ་དཀའ་ལས་ག་ཚོད་རྒྱག་བསྡད་འདུག་རེད་བ། དཀའ་ལས་དེ་ག་འདྲ་པོ་རྒྱག་གི་འདུག་བ། ད་དེ་འདྲས་ང་རང་ཚོ་བསམ་མཁན་ཡོད་རྒྱུ་མ་རེད། བསམ་ན་ཡང་དེ་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་བ། དེ་ཁོ་རང་དཀའ་ལས་དེ་འདྲ་ཞིག་བརྒྱབ་ནས་དེ་སྤྱི་པའི་དོན་དག་ལ་དཀའ་ལས་དེ་འདྲ་ཞིག་རྒྱག་གི་འདུག་སོ་སོ་སྒེར་གྱི་ལྟོ་གོས་དོན་དག་ལ་དཀའ་ལས་དེ་འདྲ་རྒྱག་གི་འདུག་རེད་བ། ཨ་ནི་ཨ་སྟག་ཟེར་མཁན་ཚོ་ཁོང་ལས་སླ་པོ་མ་རེད་ད། ཅིག་སྤུན་ཀྱག་རེད། ཁོ་རང་གི་ཤག་ཚང་རེད། གང་ས་ཅི་ཐད་དུ་ཆོས་དངོས་གནས་དྲང་གནས་ཀྱི་དཔེ་དེ་ལོགས་ཀ་ཐོན་བྱས་ནས་དེ་འདྲའི་གི་དཀའ་ལས་བརྒྱབ་ནས་དངོས་གནས་དྲང་གནས་ཀྱི་དམ་བཅའ་བརྟན་པོ་བྱས་ནས་བསྡད་མཁན་གྱི་མི་དེ་འདྲ་རེད། ངས་དེ་དངོས་གནས་དཔའ་བོ་རེད་བསམ་གྱི་འདུག་དེ་ལས་སླ་པོ་ཅིག་མ་རེད། བྱས་ཙང་དེ་ལས་སླ་པོ་ཅིག་ཁྱོན་ནས་མ་རེད། དེ་འདྲ་ཡིན་དུས། དེ་རེད། ད་རྒྱ་མི་གི་ཅིག་ཅིག་བྱས་ཟེར་ད་དེ་ཁོ་རང་ཚོ་ཅིག་བཙལ་བསྡད་ཀྱི་ཡོད་རེད། དེ་རག་ཡ་ག་གེ་ཡོད་མ་རེད། སྔོན་ཆད་རག་ཡོད་མ་རེད། ད་ལྟ་ཡང་རག་ཡ་ཡོད་མ་རེད། མ་འོངས་པ་ལ་རག་ཡ་ག་གེ་ཡོད་མ་རེད། ཁོ་ག་རེ་ཟེར་རྩ་བ་ཁོ་རང་ནས་མེད་པ་ཨ་ནི་ག་རེ་རག་ཡ་ཡོད་རེད། དེ་ག་རག་ཡ་ཡོད་མ་རེད་བ། དེ་སྤྱིར་བཏང་ཆགས་ཆེན་རེད་ཅེས་རེད་བ་ད། ཆགས་ཆེན་རང་རེད། ཁོ་འགྲོ་ནས་ཡང་ད་ལྟ་བར་དུ་ལ་ཡ། ཅིག་རྒྱ་མིའི་ཕོགས་ཟ་བསྡད་པ་རེད་ཟེར་མཁན་འདྲ་བོ་དེ་འདྲ་དང་ཐེ་ཝན་ཕོགས་ཟ་བ་རེད་ཟེར་མཁན་འདྲ་བོ་དེ་འདྲ་ཅིག་ད་རྟག་པར་ཅིག་བཤད་བསྡད་ཡ་ཆགས་ཆེན་རེད་ཅེས་ཡོད་རེད་བ། ལགས་རེད། ཕྱག་ཆེན་རང་རེད། གལ་སྲིད་ཅིག་དཔང་རྟགས་འདྲ་པོ་ཅིག་ཡང་དག་བསྟན་ཡ་ཡོད་ན་ད་ལོ་བསྡོམས་ན་དེའི་ནང་ལ་ཡ་ཅིག་བསྟན་དགོས་ཡ་དང་ཅིག་ཐོན་དགོས་ཡ་རེད་ཅིག་རེད་དེ། ལགས་རེད། ཐོན་ཡ་ཅིག་ཡོད་མ་རེད་བ། ཡོད་མ་རེད། ཡོད་མ་རེད། དེ་ག་རང་རེད། ང་ཚོ་2008ཀྱི་ལོ་ལ་ཡ་ད་གདན་ས་ཁ་བྲལ་བཏང་པའི་ཁ་ཐུག་དེ་ལ་ང་རང་ཚོ་ཤུགས་ལྡན་ཚོགས་པ་གིས་དེ་ལས་འགུལ་མཉམ་ཞུགས་བྱེད་ཀྱི་མེད་ཟེར་ཡ་གི་གྲོས་ཆོད་དེ་ལ་ཡ་དོན་ཚན་ག་ཚད་ཡིན་ན། 15ཡིན་ན་16ཡིན་ཅིག་བྱས་པ་ཅིག་བཀྲམ་ཡོད་རེད། འོ་ད་དེའི་ནང་ལོགས་དེ་ལ་དོན་ཚན་གསུམ་གྱི་ནང་ལོགས་ལ་གནས་ཚུལ་གསལ་པོ་ཞེ་པོ་ཅིག་བཀྲམ་ཡོད་རེད། འོ་ད་དེ་འདྲས་ལ་བལྟས་པ་ཡིན་ན་ད་ཁོ་རང་ཚོ་ད་ལྟ་བར་དུ་རྒྱ་མི་གི་ཕོགས་ཡོད་རེད། རྒྱ་མི་ཅིག་ཡོད་རེད་ཟེར་དེ་ཁོ་རང་ཚོ་སྦོ་ལུག་ཡ་རང་རེད། ག་གེ་ཡོད་མ་རེད། དེ་ག་གེ་ཡོད་མ་རེད། དེ་ང་ཚོ་རྒྱ་མི་གི་ཕོགས་སྤྲད་རུང་མ་སྤྲད་རུང་དེ་ང་ཚོ་ལྟ་བསྡད་ཡ་གང་ཡང་མ་རེད། ང་རང་ཚོ་ད་ད་ལྟ་བར་དུ་ལྷ་དང་བླ་མ་མི་དང་བཅས་པ་ཆ་ཚང་མ་རྡུང་ཡ་མེད་ན་མ་གཏོགས་རྡུང་བསྡད་ཡོད་རེད། བྱས་དེ་གི་དཀའ་ངལ་གི་དོན་དག་ལ་མ་བཟོད་ནས་ད་ང་ཚོ་དེ་དཀའ་ལས་དེ་རྒྱབ་དགོས་ཡོད་རེད་བ། གཞན་ད་ལྟ་གི་དཀའ་ངལ་ང་ཚོ་གི་ལུས་དང་སེམས་ཀྱི་དཀའ་ངལ་གྱི་ཅིག་འཕྲད་སྟངས་དེ་ལ་བལྟས་པ་ཡིན་ན་སྒོར་མོ་འབུམ་ད་ཌོ་ལར་ས་ཡ་ག་ཚོད་སྤྲད་མཁན་ཅིག་ཡོད་པ་ཡིན་ན་ཡང་དགའ་ཡ་གང་ཡང་མ་རེད། རེད་བ་ལ། ད་དེ་འདྲའི་ང་ཚོ་ལུས་སེམས་གཉིས་ཀའི་དཀའ་ངལ་ལ་ཅིག་བལྟས་པ་ཡིན་ན་སྡུག་བསྔལ་དེ་ནི་ང་རང་ཚོ་ཕྱག་འཚལ་ས་དེ་གི་མར་རྡུང་བསྡད་ག་རེད། རེད་བ། ལ་ང་ཚོ་དེ་རེད། ད་དེ་ནས་ཅིག་སེམས་ཕམ་ཤོས་ཅིག་ལ་ནི་ག་རེ་ཟེར་ན་ད་མི་ལུང་པ་ནས་མི་ལུང་པ་ལ་རྐྱང་རྐྱང་འགྲོ་དགོས་ཡ་ད་དེ་འདྲའི་གི་དཀའ་ངལ་རྐྱང་རྐྱང་ཅིག་འཕྲད་ནས། ཅེས་བྱས། ཨེ་ནི་སྤུན་སྤུན་ཀྱག་གང་ག་ད་ཁ་གྲག་རེས་མེད་པ། ནང་མི་ཕུན་ཚོགས་གང་ག་ལ་ཁ་གྲག་རེས་མེད་པ། བོད་པ་གཅིག་མཐོང་པ་ཡིན་ན་སྔས་མ་ཡིན་ན་ང་ཚོ་ས་ཆ་ཐག་རིང་པོ་ཅིག་ལ་གནམ་གྲུ་འདྲེ་སྲིན་ལྟ་བུ་རི་ལི་འདྲེ་སྲིན་ཅིག་ལ་བོད་པ་རེ་ཅིག་མཐོང་པ་ཡིན་ན་ཨ་ད་ཤོག་ཟ་ག་ཅིག་ང་ཚོ་ཇ་ཞིག་བཏུང་གོ་ཟ་ག་ཅིག་ད་དེང་སང་ག་འདྲ་འདུག་ཟ་ག་ཅིག་ཁོ་ཅི་འདྲ་མི་འདྲ་ད་ག་རེ་ཡིན་ན་ཅིག་བས་ཅིག་ནང་ཚགས་སོ་རེ་ཅིག་བོད་པ་ཅིག་ཐུག་དུས་སྤུན་ཀྱག་ཐུག་པ་ལྷག་ཙམ་ཅིག་ཡོང་གི་ཡོད་པ་སྔས་མ། ད་དེང་སང་བོད་པ་ཅིག་ཐག་རིང་པོ་ནས་མཐོང་ཡོང་དུས་ནས། གཡོལ་ཡ་ག་ཅིག་གལ་སྲིད་དགའ་སྡུག་རེ་བརྒྱབ་པ་ཡིན་ན་ཨ་ནི་ད་དང་པོ་ཁྱོད་ག་བ་ཡིན་པ། ཁུངས་ག་ནས་ཡིན་པས། གྲྭ་ཚང་ག་བ་ཡིན་པས། ད་ག་རེ་ཆོས་ལུགས་ག་རེ་ཡིན་པས། ད་དེ་སྐད་ཆ་གང་ག་ལོ་དེ་ནི་དཔེ་དེ་ཁྱོད་ནི་དངོས་གནས་དྲང་གནས་རེད་པ་ལ། ད་དེ་འདྲའི་གི་དཀའ་ངལ་ཞེ་པོ་ཅིག་རེད། ད་དེ་ཚོ་གང་ག་ཧང་སང་ཡ་དཀའ་ངལ་ཅིག་རེད། བྱས་ཙང་དེ་འདྲའི་ལ་བལྟས་པ་ཡིན་ན། ཁོ་རང་ཚོ་གི་ངས་ཁ་སང་དེ་སྔོན་ལ་ཞུས་བསྡད་པ་ནང་བཞིན་བཤད་བསྡད་ཀྱི་རེད། འོ་རྒྱ་མི་ཕོག་འདུག་རྒྱ་མི་པེ་ཤག་རེད་ཅི་རེད་ཅི་རེད་ཟེར་གྱི་རེད། དེ་ཁོ་རང་ཚོ་གང་རེད་ཟེར་ན་ཁོ་རང་ཚོ་གི་སྲིད་ཇུས་གཏན་འབེབས་བྱས་བཞག་ཡོད་རེད། ཡོད་རུང་མེད་རུང་ཟ་ནས་མ་ཟ་ན་ལབ་དགོས་རེད་ཟེར་དེ་རང་རེད། ཙ་དེ་འདྲ་ཡིན་དུས་གང་ལ། ངས་དེ་ཚོ་ལ་ག་གེ་ཅིག་ནས། འོ་ད་ཆོས་མཛད་ལགས་ཀྱི་གནས་ཚུལ་དེ་ཚོ་ལ་ཡི་ག་གེ་ཅིག་སྐྱོན་ཟེར་ག་མཐོང་གི་མི་འདུག་ཆོས་མཛད་ལགས་ཁོ་རང་གཉིས་ཀྱི་བར་མཚམས་ལ་ཡི་འབྲེལ་བ་ལ་ཡི་ག་སྡུག་པ་ཅིག་ཡོད་རེད་ངས་བསམ་གི་མེད། རེད་པ། ད་ལོ་མང་པོ་དཀའ་ལས་མཉམ་དུ་བརྒྱབ་ནས་བསྡད་ཚར་རེད། རེད་པ། ད་མི་ཚེ་ཁོ་རང་མཉམ་དུ་བསྡད་བཟའ་ཚང་ནང་བཞིན་བསྡད་དགོས་རེད་ཟེར་ག་ཡོད་མ་རེད་པ། བྱས་ཙང་འདི་ཡིན་དུས་དེ་རེད། ཨ་ནི་ཉེ་ཆར་ལོ་གསར་ག་པར་ཕྱིན་པ་ཡིན་ན་དཀའ་ལས་བརྒྱབ་བསྡད་ཡོད་རེད། ད་ཁོ་རང་གཉིས་ཚད་ཀྱི་མ་རེད་པ། ད་ང་རང་ཚོ་སྔོན་ཆད་དཀའ་ལས་རྒྱག་མཁན་ཚོ་གང་ག་གི་སོ་སོ་སོ་དཀའ་ལས་རེ་རེ་བརྒྱབ་བསྡད་འདུག་པ། ད་འདི་ང་གཟི་བརྗིད་ཆེན་པོ་ཞེ་པོ་མཐོང་གི་ཡོད། ད་འདི་འདྲ་བྱས་དུས་གང་ལ། ད་རྒན་གྱིས་བཀའ་འདྲི་གནང་ཨ་བསྡུས་བསྡུས་ར་བྱས་ན་ད་དེ་འདྲའི་བཟོ་འདྲ་ཅིག་ཞུས་ན་འགྲིག་མི་ཡོང་བསམ་གྱི་འདུག་ད་ལྟ་ཆོས་མཛད་བསྟན་རྒྱལ་ལགས་ད་སྔོན་མ་ཁོ་རང་གི་དགེ་རྒན་དགེ་བཤེས་བསྟན་དར་ལགས་སྐུ་འཚོ་བཞུགས་སྐབས་ལ་ནི་དངོས་གནས་དྲང་གནས་དཔེ་མ་སྲིད་པ་གི་ད་ཡག་པོ་ཞེ་པོ་རེད་པ། ལགས་རེད། དགེ་བཤེས་ལགས་ཀྱི་ཞབས་ཕྱི་ཞུ་ཡ་དང་ད་ག་ནང་བཞིན་གྱི་ཆོས་སྐྱོང་གི་ད་ཨ་ནི་ང་རང་ཚོ་ཆོས་བརྒྱུད་སྐོར་ལ་ཕར་རྒྱབ་སྐྱོར་བྱེད་ཡ་དེ་ཚོ་སྐོར་ལ་ད་བར་ལམ་ཚོ་ཡག་པོ་ཞེ་པོ་ཅིག་ཡོད་རེད་པ། ལགས་རེད། ཡིན་ནའང་ད་དགེ་བཤེས་ལགས་དགོངས་པ་ནི་ཞུགས་མེད་པ་བྱས། ཨ་ནི་ད་ཅིག་སྤྱི་ཚོགས་ཀྱི་གནས་སྟངས་ཅིག་མང་པོ་ཅིག་རྐྱེན་པས་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་ཁོ་རང་ཅིག་ག་འདྲ་རེ་ཅིག་ཡོད་པ་ཡིན་ན་ཅིག་ཁོ་རང་ཅིག་ལྟ་བའི་རྩ་བའི་ཕ་གི་ལྟ་བ་ལམ་སྟོན་འདྲ་པོ་དང་ལགས་རེད། ག་འདྲ་རེ་ཅིག་ཡོད་ན། ཨོ་ད་ཧང་སང་ཡ་རེད། ད་ཆོས་མཛད་ལགས་ཁོ་རང་མ་གཞི་སྤྱིར་བཏང་རྒན་རིན་པོ་ཆེ་ཡང་སྲིད་གདན་འདྲེན་ཞུས་ནས་ཡང་སྲིད་རིན་པོ་ཆེ་ད་ལྟ་སོག་པོ་ལ་བཞུགས་ཡོད་རེད། མི་སྤྱིར་བཏང་ཤར་དགའ་ལྡན་ལ་བཞུགས་ཡོད་རེད། ཡང་སྲིད་རིན་པོ་ཆེ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་གང་ག་ལོག་ལ་ཆོས་མཛད་ལགས་ཁོ་རང་དཀའ་ལས་མང་པོ་བརྒྱབ་ཡོད་རེད། ད་དེ་ཙམ་ཚད་ཀྱི་མ་རེད། ཨ་ནི་ད་ཆོས་མཛད་ལགས་ཁོ་རང་ད་ལྟ་སྤྱིར་བཏང་བལ་ཡུལ་ལ་བཞུགས་ཀྱི་ཡོད་རེད་ལ་སོག་པོ་ལ་དེ་བ་ལ་ཕེབས་ཀྱི་འདུག་བ། ད་དེ་འདྲའི་ཁ་ཐུག་ལ་ཡིན་པ་ཡིན་ན་ཡང་ད་དེ་ཞིབ་ཚགས་ཞུ་དགོས་ཡ་ཟེར་མི་འདུག་ཞུ་ཚར་ཡ་ཟེར་ཡོད་མ་རེད། ད་སོ་སོ་འཇོན་ཚོད་དཔག་ཚོད་དེ་ལྷ་དང་བླ་མའི་གི་སྲི་ཞུ་སྒྲུབ་ཡ་དེ་ལ་ཧ་ལས་པ་རང་རེད། ད་དེ་ལ་དུས་ནམ་ཡང་ཁོ་ཉི་མ་གཅིག་ལྷོད་རེ་བཏང་ཡ་དང་ཕྱི་ཐེན་རྒྱག་ཡ་ཟེར་མཁན་དེ་རྩ་བ་ཉིད་ནས་བྱེད་མཁན་དེ་འདྲ་མ་རེད། དམ་བཅའ་བརྟན་པོ། འོ་ད་གང་ཟག་གཅིག་གི་ཐོག་ནས་ཡིན་ན། འོ། དེ་འདྲའི་གི་ཐོག་ལ་དཔེ་མི་སྲིད་ཧང་སང་ཡ་ཅིག་ད་དེ་ག་རང་རེད། ད་དེ་ཡིན་དུས་གང་ལ། འོ་ད་ངས་ཞུ་ཡ་དེ་ལ་ཡ་ག་རེ་ཟེར་ན་ཆོས་མཛད་ལགས་ཁོ་རང་གི་ལངས་ཕྱོགས་དམ་བཅའ་སྔར་ནས་གང་ཡོད་པ་དེ་ད་ལྟ་ཡང་དེ་ག་རང་རེད། མ་འོངས་པ་ཡིན་ན་ཡང་དེ་ལ་འགྱུར་ཡས་དང་དེ་འདྲའི་སྐད་ཅིག་ག་གེ་ཡོད་མ་རེད་བསམ་གྱི་འདུག་བྱས་ཙང་དེ་འགྱུར་ཡས་རྩ་བ་ནས་ཡོད་མ་རེད། དེ་ནས་ཨ་ཐར་ཡིན་ན་དེ་ག་རེད། ངས་ཁོ་གཉིས་ལ་ གཉིས་ཆ་ལ་རྒྱུས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ་སྐུ་ཉིད་གཉིས་ཆ་གི་དཀའ་ལས་རྒྱབ་སྟངས་དང་དེ་ལ་བལྟས་པ་ཡིན་ན་དངོས་གནས་ང་ཚོ་སྐྱིད་ན་མཉམ་སྐྱིད་སྡུག་ན་མཉམ་སྡུག་ན་སྔས་མ་གི་དམ་བཅའ་བཞག་པ་དེ་བརྟན་པོ་རེད་ཤག་བསམ་ནས་སེམས་གཏིང་ནས་དགའ་ཚོར་ཡོད། བྱས་ཙང་ད་དེ་འདྲ་ཅིག་ཡིན་ལ། བྱས་ཙང་ཁོ་རང་གི་ད་ལྟ་གྲོགས་པོ་དེ་གིས་ཨ་ནི་དྲི་བ་བཏང་གི་ཡོད་རེད་བ། ལགས་རེད། ཁོས་དྲི་བ་དེ་བཏང་མཁན་མི་དེ་གིས་ཨ་ནི་དེ་སྔོན་དུ་བ་ཨ་ནི་ཆོས་མཛད་བསྟན་རྒྱལ་ལ་ཡ་ཨ་ནི་ཁྱེད་རང་འདུག་བྱས་ནས་ད་ཆོས་སྐྱོང་བསྟེན་གྱི་མེད་ཟེར་དེ་ཚོ་བྱེད་ཀྱི་མེད་ཟེར་བྱས་ནས་ལབ་བྱས་ཁས་ལེན་དམ་བཅའ་བྱས་པ་ཡིན་ན་ཨ་ནི་ཁྱེད་རང་ལ་ཅིག་རྒྱབ་སྐྱོར་ཁང་པ་ཡིན་ན་རེད་ག་བ་ཡིན་ན་ན་རྒྱབ་སྐྱོར་ག་རེ་དགོས་ན་ཨ་ནི་དེ་འདྲ་རག་གི་རེད་ཟེར་བྱས་ནས་ལབ་པ་རེད་ཟེར་གོ་རྒྱུ་དེ་འདྲ་ཅིག་གོ་སོང་། ཨ་ནི་དེའི་ཐོག་ལ་རྒན་གྱིས་དེ་འདྲ་གནས་ཚུལ་དེའི་ཐོག་ལ་ཅིག་གལ་སྲིད་ཡོད་ན་མེད་ན་ག་འདྲ་ཡིན་ན། དེའི་ཐོག་ལ་ད་ངས་གནས་ཚུལ་གསལ་པོ་ཟེར་མི་གསལ་གོ་མ་བྱུང་། གཅིག་བྱས་ན་ཕལ་ཆེར་ཁོང་ཚོ་དེ་འདྲ་བྱེད་ཀྱི་རེད། ད་དེ་ངས་ཁ་སང་སྔས་མ་གི་ང་ཚོ་ཅིག་བཀའ་མོལ་ཅིག་བྱུང་། སྤྱི་འཐུས་ནང་ལ་ད་ག་རེ་ཡིན་ན་ཅིག་ལ་ཡང་ཁོང་ཚོའི་སྲིད་བྱུས་ཅིག་ད་བགྲོ་གླེང་ཅིག་བྱུང་བ་རེད། ཇ་མ་འགྲོ་སྒོ་ང་ལེན་དགོས་འདུག་ཟེར། དེའི་ནང་ལོགས་དེ་ལ་དེའི་ནང་ལོགས་དེ་ནས་མི་ཚོ་ཚུར་འཐེན་ཡ། དེ་མི་རེ་རེ་ཡིན་ན་ཚུར་འཐེན་ཡ། དེ་ག་ནས་ཁོང་ཚོ་ནང་ལ་དཀྲུག་ཤིང་བཅུག་ཡ། ཨ་ནི་ད་ག་རེ་ན་གཅིག་བྱས་ནས་ད་དོན་ཚན་གསུམ་ཅིག་ཡོད་རེད། འོ་དེའི་ནང་ནས་མི་རེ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 ་ཚུར་འཐེན་ཡ་ཅིག་ཡོད་རེད་པ། འོ་ད་དེ་གི་ནང་ལོགས་དེ་ལ་ཚུར་འཐེན་ཐུབ་པ་ཡིན་ན་ད་ཁོང་ཚོ་ལ་མཐུན་རྐྱེན་འདྲ་པོ་ག་རེ་སྤྲད་དགོས་འདུག་ན་དེ་ཚོ་སྤྲད་དགོས་ཡ། སྲུང་སྐྱོབ་ག་རེ་དགོས་འདུག་ན་ཅིག་བྱེད་དགོས་ཡ་ཅིག་འགན་ཅིག་འཁྱེར་དགོས་རེད་པ། འོ་ད་དེ་ཏན་ཏན་བྱེད་ཡོད་ཀྱི་རེད་བསམ་གྱི་འདུག་ཏན་ཏན་བྱེད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཅིག་གོ་ཡ་འདུག་ན་དེ་ཏན་ཏན་ཡིན་གྱི་རེད། ངས་དེ་གསལ་པོ་ད་གོ་ད་གས་མ་བྱུང་། དེ་ཡིན་ན་ཡང་ཕལ་ཆེར་དེ་ཏན་ཏན་ཡིན་གྱི་རེད་བསམ་གྱི་འདུག་ངའི་བསམ་པ་ལ། རེད་བ། ད་དེ་གནས་ཚུལ་དེ་ཚོ་ང་ཚོ་ད་རྒྱུས་ཡོད་རེད་བ། གནས་ཚུལ་མང་པོ་དེ་འདྲ་བྱུང་ཚར་རེད་བ། ལགས་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ཏན་ཏན་ཡིན་གྱི་རེད། ད་དེ་ཡིན་པ་དཔེ་ཆ་ཆེ་ཐག་རིང་པོ་བཞག་དགོས་མི་འདུག་ང་ཚོ་ལ་ཆ་བཞག་པ་ཡིན་ན་དེ་ག་རང་རེད་བ། དེ་ང་ཚོའི་རྩ་ལ་མི་ཡོང་ནས། མཇལ་ཁ་བཅར་དགོས་པ་དང་མཇལ་ཁ་བཅར་ན་དེ་ནི་ཕན་ཐོགས་ཡོད་པ་དང་ཨ་ནི་ཁྱེད་རང་ང་ད་ཅི་ཅི་སྐད་ཆ་ད་འདྲ་ཆགས་པོ་མང་པོ་ཅིག་བཤད་མཁན་དེ་ཡོང་གི་འདུག་བ། ད་དེ་ལ་བལྟས་པ་ཡིན་ན་ད་ཏག་ཏག་ཡོད་རེད་བ། རེད་བ། དེ་ཡིན་དུས་གང་ལ་ངས་དེ་འདྲའི་ཆོས་མཛད་ལ། ཕྱི་ལོགས་གྲ་རྒྱས་པོ་ག་ཚོད་ཅིག་བྱུང་པ་ཡིན་ན་ཡང་དེ་ནི་སོ་སོ་ལྷ་དང་བླ་མ་བློས་བཏང་གི་རེད་བསམ་དུས་ནམ་ཡང་ངས་དྲན་གྱི་མི་འདུག་བྱས་ཙང་ཁོ་རང་གཉིས་ཆ་ལོག་གི་ད་ལྟ་དཀའ་ལས་རྒྱབ་སྟངས་དེ་ཚོ་ཧ་ལས་པ་རེད་ཤག་བྱས་ཙང་དེ་ཡིན་དུས་ད་ངའི་བསམ་པ་ལ་བྱས་པ་ཡིན་ན་དངོས་གནས་ང་ཚོ་སྐྱིད་ན་མཉམ་སྐྱིད་སྡུག་ན་མཉམ་སྡུག་དམ་བཅའ་བཞག་པ་དེ་ང་དེ་ཏན་ཏན་དམ་བཅའ་དེ་ག་རང་ལ་གནས་ཤག་བསམ་ནས་དེ་ང་དེ་སེམས་པ་ལ་དགའ་པོ་རེ་ཅིག་བྱས་ནས་དེ་བསྡད་ཡོད། ད་དེ་འདྲ་ཡིན་དུས་ཆོས་མཛད་བསྟན་རྒྱལ་ལགས་ཁོ་རང་གི་རྩ་བའི་ལྟ་བ་ལངས་ཕྱོགས་ཆ་ནས་ད་དངུལ་དང་ཨ་ནི་པེ་ཤག་དང་པེ་ཤག་དང་ད་རྒྱུ་ལགས་རེད། རྒྱུ་དངོས་ཀྱི་ད་ལགས་རེད། ཉོ་ཐུབ་ཡ་མེད་པ་ཅིག་ལགས་རེད། ཁོ་རང་གི་རྩ་བའི་དམ་བཅའ་དེ་བརྟན་པོ་བྱས་སྔ་རྒྱུན་ནང་བཞིན་བྱས་ནས་གནས་བསྡད་ཡོད་རེད་བ། ལགས་རེད། འོ་དེ་ཏན་ཏན་ཡོད་རེད། ད་སྣང་དག་ཁྱོན་ནས་ཡོད་མ་རེད། ད་ངས་ད་གིན་ཞུས་པ་ནང་བཞིན་རེད། ད་ཆོས་མཛད་ང་གཉིས་གཉིས་ད་ཆུང་གཞོན་ནུའི་དུས་ནས་ང་ཚོ་དཔེ་སྙིང་ལ་ཐུག་པ་དེ་འདྲའི་གྲོགས་པོ་དེ་འདྲ་རེད། འཆམ་པོ་དེ་འདྲ་རེད། ཆ་ཚང་ད་ངས་རྒྱུས་ཡོད་རེད་བ། ཁོ་རང་མི་ཁོ་རང་གི་གཤིས་ཀ་ག་འདྲ་ཅིག་ཡོད་མེད། སྤྱོད་པ་ག་འདྲ་ཅིག་འཁྱེར་གི་ཡོད་མེད། བསམ་བློ་བཏང་སྟངས་ག་འདྲ་ཅིག་ཡིན་མེད་ད་ཆ་ཚང་ང་ལ་རྒྱུས་ཡོད་རེད་བ། ང་དེ་འདྲའི་མི་དཀོན་པོ་ཡོད་རེད། དངོས་གནས་དྲང་གནས་ཀྱི་ད་ཅིག་ལྷ་དང་བླ་མ་ལྟ་བ་ལངས་ཕྱོགས་གང་ས་གཅིག་གི་ཆ་ལ་ཡིན་པ་ཡིན་ན་ཡང་དམ་བཅའ་ཧ་ལས་པ་གི་བརྟན་པོ་ཅིག་རེད། དེ་འདྲ་ཡིན་དུས་ད་དེ་ཕྱོགས་གཅིག་ནས་དགེ་རྒན་བསམ་ཕོ་དགེ་ཕྲུག་མི་རྒན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། གཉིས་ནས་སོ་སོ་གི་ཕོར་པ་བཙུགས་ས་གི་གནས་ཚུལ་རེད། ཅིག་གང་ས་གཅིག་གི་ཐོག་ནས་འབྲེལ་བ་ད་ཆགས་ཡོད་རེད་བ། འབྲེལ་བ་ཆགས་ཡོད་རེད་ན་ནི་ཆོས་མཛད་ལགས་ཁོ་རང་གཞན་དང་མ་འདྲ་གི་ད་དེ་འདྲའི་ཐོག་ལ་སེམས་ཁུར་ཆེན་པོ་འཇོན་ཐང་ཡོད་བ། དངོས་གནས་དྲང་གནས་རེད། བྱས་ཙང་དེ་ཡིན་དུས་གང་ལ། ད་དེ་འདྲ་ཅིག་མེད་འགྲོ་ལ། རྒན་ཐུགས་རྗེ་གནང་། ཨ་ནི་ད་དེ་རིང་ཆོས་མཛད་བསྟན་རྒྱལ་ལགས་དང་ཨ་ནི་ཨ་སྟག་ཚེ་རིང་སྐོར་གྱི་བོད་ཀྱི་གནས་ཚུལ་གསལ་པོ་གནང་སོང་། རྒན་དེ་ཚོས་གསུངས་གནང་སོང་། གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། གནང་སོང་། ད་ད་ལྟ་ཨ་ནི་རྒྱལ་བ་རིན་པོ་ཆེ་༸གོང་ས་ཏཱ་ལའི་བླ་མ་དེ་ནས་ཁ་ན་ཌ་དང་ཨ་རི་དང་དུ་བ་ཆིབས་བསྒྱུར་གནང་གི་ཡོད་རེད། དེ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་དེ་ནས་ད་འཛམ་གླིང་ས་ཕྱོགས་ག་ས་ག་ནས་ཨ་ནི་ཅིག་ཕྱི་རྒྱལ་རེད། ད་ག་ནང་བཞིན་གྱི་བོད་རིགས་སྤུན་ཟླ་ཅིག་མང་པོ་ཅིག་གིས་འདུག་བྱས་ནས་བདེན་པ་ར་སྤྲོད་ལས་འགུལ་ཇི་ལྟར་བྱེད་བཞིན་པ་ད་འཛམ་བུ་གླིང་འདིའི་ཐོག་ལ་མིག་མཐོང་ལག་ཟིན་ཡོད་པ་དེ་འདྲ་ཅིག་རེད་བ། དེ་འདྲ་ཡིན་དུས་ད་དེ་གི་བི་གེ་དེ་འདྲའི་ང་ཚོ་ད་བདེན་པ་ག་སོ་བར་བདེན་པ་ར་སྤྲོད་ཀྱི་ལས་འགུལ་ད་ཏཱ་ལའི་བླ་མ་ལ་གདོང་དང་གདོང་གཏུགས་ནས་དེ་འདྲའི་ད་སྐད་ཆ་བཤད་དགོས་ཡག་གི་བི་གེ་རྩ་བའི་ཐུག་ས་འདྲ་བ་དེ་ད་ཆོས་སྐྱོང་བསྟེན་གསོལ་ཨ་ནི་བཀག་སྡོམ་བྱས་པ་དེ་དང་། ཨ་ནི་ལྷག་པར་དུ་2008ལོ་ལ་ཡ་ ཨ་ནི་གཞུང་འབྲེལ་འདི་ཚོ་ཇི་སྙེད་དང་ཆོས་དང་ཟང་ཟིང་གི་ཨ་ནི་ལྷན་ཅིག་ཏུ་ལོངས་སྤྱོད་རྒྱུ་མེད་ཟེར་ནས་ཨ་ནི་བོད་མི་མི་རེ་ངོ་རེ་ལ་མནའ་སྐྱེལ་དམ་འཇོག་བྱས་བཅུག་པ། རྩ་བ་དེ་ཉིད་ལ་བརྟེན་ནས་དེ་འདྲ་བྱུང་བ་རེད་བ། ལགས་སོ། དེ་ཡིན་དུས་ཙང་གི་བོད་ཀྱི་རྒྱལ་བ་རིན་པོ་ཆེའི་ངོས་ནས་གཞུང་འབྲེལ་བསྟེན་གསོལ་བཀག་སྡོམ་གནང་དགོས་ཡ་དེ་ཁོ་རང་གིས་ཨ་ནི་ད་ག་བྱས་ནས་བྱས་པ་མེད། ལོ་དང་ལོ་བསྟུད་ནས་བརྟག་དཔྱད་རིམ་པ་བྱས་ནས་ཨ་ནི་མཐའ་མའི་ཐག་གཅོད་གཙང་མ་བྱས་ནས་ཨ་ནི་ཁོ་རང་དེ་འདྲ་བྱས་ནས་བཀག་སྡོམ་བྱས་པ་ཡིན་ཟེར་ནམ་རྒྱུན་གསུངས་དང་གསུང་མུས་རེད་བ། ལགས་རེད། དེ་འདྲ་ཡིན་དུས་ཙང་གི་རྒྱལ་བ་རིན་པོ་ཆེ་གིས་བརྟག་དཔྱད་མཐར་ཕྱིན་པ་གནང་པ་ཡིན་ཟེར་ཏེ་བརྟག་དཔྱད་གནང་སྟངས་དེ་ག་འདྲས་ག་འདྲས་བྱས་ནས་གནང་ཡོད་རེད། རྒན་ཁྱེད་རང་གིས་དེའི་ཐོག་ལ་ཡ་དགོངས་ཚུལ་དང་གསལ་བཤད་ཅིག་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། ལགས་རེད། ད་རྒན་གྱིས་དེ་གསུང་ཡ་དེ་གཙོ་བོ་དེ་ད་ད་ལྟ་ང་ཚོ་གི་བདེན་པ་ར་སྤྲོད་ཀྱི་ལས་འགུལ་བྱེད་དགོས་ཡ་དེ་རྒྱལ་བ་རིན་པོ་ཆེའི་བཀག་སྡོམ་བརྟེན་ནས་བྱས་པ་རེད། ད་དེ་རྒྱལ་བ་རིན་པོ་ཆེའི་བཀག་སྡོམ་བྱེད་སྟངས་དེ་བརྟག་དཔྱད་ཞིབ་བྱས་པ་ཡིན་ཟེར་ཙང་ད་དེ་ག་འདྲ་བྱས་པ་རེད་ཟེར་གསུང་ཡ་དེ་རེད་བ། དེ་རེད། ལགས་རེད། ལགས་སོ། རེད། ད་དེ་རྒན་གྱིས་གསུངས་པ་དེ་ཡག་པོ་བྱུང་སོང་། ང་ཡང་བར་ལམ་དེ་དྲན་བསྡད་ཡོད། ད་རྒྱལ་བ་རིན་པོ་ཆེ་གིས་བརྟག་དཔྱད་ཞིབ་པོ་ཅིག་གནང་པ་ཡིན་གསུངས་ན་ད་དེ་ང་ཚོ་གི་ད་སྐད་ཆ་དེ་མཇུག་སྡོམ་ཅིག་རྒྱབ་དགོས་ཡ་ཅིག་གི་གནས་ཚུལ་ཅིག་རེད་ཤག་བསམ་གི་ཡོད། ངའི་བསམ་པ་ལ། ཏོག་ཙམ་མཇུག་སྡོམ་ཅིག་རྒྱབ་དགོས་ཡ་ཅིག་རེད་ཤག་བསམ་གི་འདུག་ད་རྒྱལ་བ་རིན་པོ་ཆེ་གིས་བརྟག་དཔྱད་མཐིལ་ཕྱིན་པ་ཞིབ་པོ་ཅིག་གནང་པ་ཡིན་ཟེར་ནས་དེ་གསུངས་པ་རེད་བ། དེ་གསུངས་རེད། ད་བརྟག་དཔྱད་མཐིལ་ཕྱིན་པ་དེ་ག་འདྲས་གནང་འདུག་ཟེར་བལྟས་ཚེ་ང་ཚོ་ད་ཕ་གི་ཅིག་ཕ་གི་ཞིབ་ཚགས་ཅིག་མ་ཅིག་བལྟས་པ་ཡིན་ན། རེད་བ། ཞིབ་ཚགས་ཅིག་མ་ཅིག་བལྟས་པ་ཡིན་ན་བལྟས་ཡོང་དུས་གང་ལ། ཅིག་གཞན་དག་དེ་འདྲས་ལ་ཁུངས་བཅོལ་ནས་ཨ་ནི་བརྟག་དཔྱད་བྱས་པ་ཡིན་གསུང་སྟངས་འདྲ་གཅིག་ཡང་ད་བརྟག་དཔྱད་བྱེད་སྟངས་གཅིག་བརྟག་དཔྱད་བྱེད་སྟངས་གཅིག་ལ་ཡ་དེ་ནི་དཔེ་རྒྱལ་བ་རིན་པོ་ཆེ་རང་གིས་ཁོང་རང་གི་དཔེ་ཅིག་རང་སྟོབས་ཀྱིས་བརྟག་དཔྱད་གནང་པ་ཡིན་བྱས་ནས་གསུང་ཡ་ད་དེ་འདྲ་ཅིག་གི་གཉིས་ལ་ཐུག་བསྡད་པའི་བཟོ་ཞིག་འདུག་ད་བརྟག་དཔྱད་གནང་སྟངས་འདྲ་བོ་དེ་མ་གཏོགས་མི་འདུག་རེད་བ། ད་ཅིག་བརྟག་དཔྱད་བྱེད་སྟངས་ཁོ་ཚོས་ག་དུས་ཡིན་ན་ལུང་དེ་ནང་ལོགས་དེ་ལ་ཡ་རྟག་པར་ཞིག་དེ་དྲངས་ཡོང་གི་འདུག་བ། ག་རེ་ཟེར་གོ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ཏེ། དཔེ་དེ་ད་ཚང་མས་གི་དེ་དྲངས་ཡོང་གི་འདུག་བ། བརྟག་དཔྱད་བྱེད་སྟངས་དེ་ད་བྱས་ཡོད་མ་རེད། རེད་བ། དེ་ཚད་མ་གསུམ་གྱི་གནོད་པ་ཡོད་མེད་བྱེད་སྟངས་དེ་རེད། རེད་བ། ཚད་མ་གསུམ་གྱི་གནོད་པ་ཡོད་མེད་སྐད་ཆ་བཤད་དགོས་བྱུང་ན་དེ་གཞན་པ་དེ་ཚོ་གང་ཡོང་དགོས་ཡ་ཡོད་མ་རེད། ཚད་མ་གསུམ་གྱི་གནོད་པ་མེད་པ་ཅིག་མཐོང་ཚར་ན། བརྟག་དཔྱད་བྱེད་སྟངས་གཞན་པ་དེ་ཚོ་བྱེད་དགོས་ཡ་གང་ཡོད་མ་རེད། ཚད་མ་གསུམ་གྱི་གནོད་པ་དེ་བརྟག་དཔྱད་བྱེད་སྟངས་དེ་བྱས་མ་དེ་ག་ལུང་དེ་དྲངས་པ་རེད་མ་གཏོགས་ཅིག་གི་དོན་དག་བརྟག་དཔྱད་བྱེད་སྟངས་དེ་བྱས་ཡོད་མ་རེད། ད་དོན་དག་བརྟག་དཔྱད་བྱེད་སྟངས་དེ་ག་འདྲ་གནང་ཤག་ཟེར་དུས་གང་ལ་ངས་ད་ལྟ་ཞུས་པ་ནང་བཞིན་གྱི་གཞན་སྟོབས་ལ་བརྟེན་ནས་བརྟག་དཔྱད་གནང་སྟངས་གཅིག་དང་རང་སྟོབས་ཀྱི་བརྟག་དཔྱད་གནང་སྟངས་གཅིག་ད་དེ་འདྲའི་གཉིས་བཟོ་འདྲ་ཅིག་ཆགས་ཡོང་གི་ཡོད། ད་གཞན་སྟོབས་ལ་བརྟེན་ནས་བརྟག་དཔྱད་གནང་སྟངས་དེ་ག་རེ་རེད་ཟེར་དུས་གང་ལ་རྒྱལ་བ་ལྔ་པས་གསུངས་ཤག་བཀའ་ཤག་ད་དེ་ནས་མ། དེ་ནས་ད་ག་རེ་རེད་གོ་ད་ཅིག་དེ་ད་ཁྲི་ཆེན་ངག་དབང་མཆོག་ལྡན་ཟེར་མཁན་ད་དེ་འདྲ་མང་པོ་ཅིག་གིས་ཅིག་བཀའ་ཤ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 ག་གསུངས་ནས་དེ་འདྲ་ལ་བརྟེན་ནས་ངས་བཀག་གི་ཡོད་གསུངས། ད་བརྟག་དཔྱད་ཅིག་དེ་ཡིན་པའི་བཟོ་འདྲ་ཅིག་རེད་ཤག་གཅིག་དེ་རེད་ཤག་ད་གཉིས་པ་དེ་ལ་ག་རེ་རེད་གསུངས་དུས་གང་ལ་ཨ་ནི། ད་ནི་ང་ལ་གཉིད་ལམ་བཏང་སོང་། ད་རང་སྟོབས་ཀྱི་བརྟག་དཔྱད་གནང་སྟངས་དེ་ལ་ཡ། ང་གཉིད་ལམ་བཏང་སོང་། ངས་མོ་བརྒྱབ་པ་ཡིན། དེ་ནས་ཟིན་རིས་བྲིས་པ་ཡིན། ཨ་ནི་གནས་ཆུང་ད་ལྟ་ཚེ་རིང་མཆེད་ལྔ་ཡིན་ན་ད་དེ་ཚོ་གཅིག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 ་གི་དེ་འདྲ་གསུངས་བྱུང་ཟེར་ནས། ད་རང་སྟོབས་ཀྱི་བརྟག་དཔྱད་གནང་སྟངས་དེ་གཞི་དེ་རེད་ཤག་ད་གཞི་དེ་འགོ་བཙུགས་སྟངས་དེ་ག་ནས་བཙུགས་འདུག་ཟེར་དུས་བྱང་རྩེ་གྲྭ་ཚང་ལ་བཀྲ་མ་ཤིས་པ་བྱུང་ཤག་ཟེར། ད་དེ་ནས་སྐད་ཆ་དེ་གསུངས་བྱས་ནས་ད་དེ་ནས་མར་འགོ་བཙུགས་པའི་བཟོ་ཞིག་འདུག་ད་ཚུར་ཕྱོགས་བསྡོམས་བརྒྱབ་ཡོང་ན། རེད་བ་ལ་ད་དེ་འདྲའི་ཞིག་འདུག་གཞན་སྟོབས་ཀྱི་ཕ་གི་ཅིག་གཞན་ལ་བརྟེན་ནས་ད་བརྟག་དཔྱད་གནང་པ་ཡིན་གསུངས་ཡ་དེ་རྒྱལ་བ་ལྔ་པས་དེ་འདྲ་ཅིག་གསུངས་ཤག་ཁྲི་ཆེན་ངག་དབང་མཆོག་ལྡན་གསུངས་ཤག་ད་དེ་ནས་མར་ག་རེ་ག་རེ་རེད་གོ་ད་ཅིག་མང་པོ་ཅིག་གིས་ཅིག་གསུངས་ཤག་ཟེར། དེ་ཡིན་ཙང་དེ་རྒྱལ་བ་སྐུ་ཕྲེང་13པས་གསུངས་ཤག་དེ་ཡིན་ཙང་ད་ངས་བཀག་པ་ཡིན། རྒྱུ་མཚན་གཅིག་དེ་ཐུག་ཡོང་པའི་བཟོ་ཞིག་འདུག་ད་བརྟག་དཔྱད་པའི་མཐིལ་ཕྱིན་པ་ད་ཅིག་ལོ་ནས་ལོ་བརྟག་དཔྱད་མཐིལ་ཕྱིན་པ་གནང་པ་ཡིན་གསུང་ཡ་གི་ད་རང་སྟོབས་ཀྱི་བརྟག་དཔྱད་གནང་ཡ་འདྲ་བོ་དེ་ལ་ཡ། ཨ་ནི་ངས་ གཉིད་ལམ་བཏང་བྱུང་། ཨ་ནི་མོ་བརྒྱབ་པ་ཡིན། འོ་ཟིན་རིས་བྲིས་པ་ཡིན། ཨ་ནི་ད་རྡ་རམ་ས་ལ་གི་དེ་ཅིག་ལྷ་ཡིན་ན་ག་ད་དེ་ཚོ་གསུངས་འདུག་གནས་ཆུང་། གནས་ཆུང་ད་དེ་ཚོ་གསུངས་འདུག་ད་དོན་རྡོག་རྡོག་ཚུར་བསྡུས་ན་དེ་འདྲའི་ཅིག་ལ་ངས་བབས་ཡོང་བ་མཐོང་གི། ལགས་སོ་ལགས་སོ། ད་དེ་འདྲ་ཡིན་པ་ཡིན་ན། ད་གཞན་སྟོབས་ལ་བརྟེན་ནས་བརྟག་དཔྱད་གནང་སྟངས་དེ་རྒྱལ་བ་ལྔ་པའི་གསུང་བཤད་ཅི་ཅི་ཅི་ཟེར་དེ་དེ་འདྲ་རེད་འདུག་བས་ང་ཚོ་མར་བལྟས་ཡོང་དུས། དེ་ཚོ་ཁྱོན་ནས་མི་འདུག་རྒྱུ་མཚན་ཁྱོན་ནས་མི་འདུག་རྒྱལ་བ་ལྔ་པས་བཀག་སྡོམ་གནང་ཡ་ཡོད་མ་རེད། རེད་པ། རྒྱལ་བ་ལྔ་པས་བཀག་སྡོམ་གནང་ཡ་མ་རེད། རྒྱལ་བ་ལྔ་པས་ད་ཆོས་སྐྱོང་དང་པོ་མངའ་གསོལ་གནང་མཁན་དེ་རེད། རྒྱལ་བ་ལྔ་པས་བཀག་སྡོམ་གནང་ཡ་གི་དེ་སྐབས་ལ་བཀག་སྡོམ་གནང་དགོས་ཡ་ཡོད་མ་རེད། སུ་གང་བསྟེན་མཁན་ཡོད་མ་རེད། རེད་པ། རྒྱལ་བ་ལྔ་པའི་དུས་ཚོད་ལ་བཀའ་བསྟན་ཆོས་སྐྱོང་བསྟེན་མཁན་སུ་གང་ཡོད་མ་རེད། ད་དང་པོ་ཆགས་དགོས་རེད་པ། ཡིན་དུས་ག་ལ་བཀག་སྡོམ་བྱེད་དགོས་ཡ་ཡོད་མ་རེད། རྒྱལ་བ་ལྔ་པའི་བཀའ་ཡོད་མ་རེད། རྒྱལ་བ་ལྔ་པ་དེ་ཆོས་སྐྱོང་དང་པོ་དེ་གནང་མཁན་དེ་རེད། ཐོག་མ་དང་པོ་ཐོག་མ་བྱུང་བའི་སྐབས་ཀྱི་ད་གླེང་གཞི་ཡོང་ས་དེ་རེད། གླེང་གཞི་ཡོང་ས་དེ་གླེང་གཞི་ཡོང་ས་དེ་ཆེ་བ་གཅིག་ནས་ཡོང་དགོས་རེད་པ། ད་ཆོས་སྐྱོང་ཟེར་མཁན་དེ་དང་པོ་དྲག་པོའི་སྐུ་ལ་ཡོང་བཞེངས་ནས་ཡར་གཅིག་ཁྱབ་བསྒྲགས་འགྲོ་བ་ལ་ཡ། དེའི་ནང་ལོགས་དེ་ནས་མི་གནད་འགག་ཆེ་ཤོས་གཅིག་དང་གཅིག་ཁ་གཏད་འདྲ་བོ་གཅིག་ཆགས་པའི་བཟོ་འདྲ་གཅིག་བྱས་ནས་མཚན་སྙན་གྲགས་དེ་ཡར་འབར་དགོས་རེད་པ། དེ་ག་ཚོད་མ་གི་མི་ཐེབས་ཆག་གཅིག་དང་རྒྱག་རེས་རྒྱག་གི་བསྡད་པ་ཡིན་ན་སུས་ཧ་གོ་རེད། གོ་མ་རེད་པ། ཅེས་དང་། ད་དེ་ག་དེ་ཚང་མ་ཡིན་པ་དེ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་བསྟོད་འགྲེལ་གྱི་མཇུག་དེ་ལ་ཕྱོགས་བསྡོམས་དེ་ག་རེ་བསྐྱོན་བཞག་ཡོད་རེད་ཟེར་ན། ཨ་ནི་སྐབས་དེ་དུས་སྒང་ལ་པའི་མཆོག་སྤྲུལ་དེ་འདྲ་བསྟེན་ཡོད་རེད། རྒྱལ་བ་ལྔ་པའི་གི་བཟློག་ཐབས་དེ་འདྲ་དེ་འདྲ་གནང་ཡོད་རེད། དེ་འདྲ་དེ་འདྲ་གནང་ཡོད་རེད། ཆ་ཚང་གསུངས་པའི་རྗེས་དེ་ལ། དེ་ཚོ་ཚང་མ་ཕན་ཚུན་འཆི་བ་འདོན་འདྲ་རེད་ཅེས་ནས་གསུངས་ནས་གསུང་གཟི་བརྗིད་ཆེན་པོ་ཞེ་པོ་ཅིག་སྒང་ལ་ད་བཞག་ནས་བསྟན་པའི་འགན་ཆ་ཚང་བཞེས་བྱས་ནས། བསྟན་པ་སྤྱི་ལ་ཡ་དེ་ནས་པའི་ཅིག་གནོད་སྐྱོན་མ་འགྲོ་ཡ། འོ་སུ་གང་ལ་གནོད་སྐྱོན་མེད་པ། འགལ་འདུ་མེད་པ། སུ་གང་ལ་ཕོག་ཐུག་མེད་པ། ཞེ་པོ་ཅིག་གི་ཕ་གི་སྡོམ་ཆེན་པོ་ཞིག་བརྒྱབ་ནས་སྐྱབས་རྗེ་རིན་པོ་ཆེ་གིས་དེ་འདྲ་ཅིག་ལ་བཞག་ཡོད་རེད་པ། ད་དེ་དེ་ག་རེ་བཞག་རོགས་བྱས་ན་ཏག་ཏག་བསྡད་ཡོད་རེད། རེད་པ། ད་དེ་རྦད་དེ་གཏོར་བྱས་ནས་རེད་པ། ད་དེ་རྦད་དེ་རང་གི་བླ་མའི་བཀའ་དེ་རྦད་དེ་རྩིས་མེད་རང་བཏང་བྱས་ནས་རེད་པ། ཕན་ཚུན་འཆི་བ་འདོན་རེས་རེད་ཟེར་གསུང་གཟི་བརྗིད་ཆེན་པོ་འདི་སྒང་ལ་བཞག་རོགས་བྱས་པ་ཡིན་ན་ག་གེ་རྙོག་དྲ་ཡོད་མ་རེད། རྙོག་དྲ་ཡོད་མ་རེད་རོ། ད་དེ་མ་བཞག་པ་བྱས་ནས་དཔེ་གང་མིན་ཚད་རེད། ད་དཔེ་སྨོན་ལམ་ལོག་པ་དང་ཅི་སྡུག་རིགས་ངན་ཚད་དང་ད་ཅི་ཅི་ཅི་རེད་ཟེར་དུས་སྒང་ལ། བྱས་ཙང་ད་དེ་འདྲ་ཡིན་དུས་བསྟན་པ་ལ་འགན་མ་འཁྱེར་བའི་རྟགས་ཅིག་བསྟན་དགོས་རེད། བྱས་ཙང་ད་རྒྱལ་བ་ལྔ་པའི་བཀའ་ཡོད་མ་རེད། རྒྱལ་བ་ལྔ་པ་བཀའ་དགོས་ཡས་ཡོད་མ་རེད། སྐབས་དེ་དུས་སྒང་ལ་རྒྱལ་བ་ལྔ་པས་བཀག་སྡོམ་བྱས་པ་ལ་སུ་གང་བསྟེན་མཁན་ཡོད་མ་རེད། ཕན་ཚུན་མཆོག་སྤྲུལ་འགྲན་རེས་དང་ཕན་ཚུན་རྙོག་འདྲེན་བྱུང་བ་རེད། བྱུང་ནས་འདུམ་པ་རེད། མཇུག་ལ་འཕྲིན་བཅོལ་འཛོམས་པ་རེད། ད་དེ་ཚོ་གནས་ཚུལ་དེ་རེད། དེ་རྒྱལ་བ་ལྔ་པ་ག་ས་ཆུ་དེ་ནས་རྒྱ་ཆེན་རྡོ་རྗེ་ཤུགས་ལྡན་ད་དང་པོ་མཚན་བཟོ་མཁན་དང་ཕ་གི་ཅིག་ཕ་གི་མིང་འདྲ་བོ་དེ་ཡར་བཏོན་མཁན་དེ་ད་རྒྱལ་བ་ལྔ་པ་རེད། རྒྱལ་བ་ལྔ། ད་དེ་སྲུང་མ་གང་ག་ལོ་ལ་གནས་ཚུལ་དེ་འདྲ་ཡོད་རེད། ད་དེ་གང་ག་ང་ཚོ་ཞུ་བསྡད་ན་ད་ཨ་ལས་གོ་དེ་མང་དྲགས་རེད་པ། ད་རྒྱལ་བ་ལྔ་པ་དེ་རེད། ད་རྒྱལ་བ་ལྔ་པའི་བཀའ་མེད་པ་དེ་གསལ་ཐག་ཆོད་རེད། ལྷག་པར་དུ་ཨ་ནི་ལྷ་ས་འདི་ཕ་གི་ད་དྲག་པོའི་ལས་བྱང་གནང་བའི་རྗེས་ལ་ཡ་ཆོས་སྐྱོང་དྲག་པོའི་སྐུར་བཞེངས་ཚར་ནས་ཨ་ནི་ལྷ་ས་འགྲོ་བདེ་གང་ས་སྦྱང་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ཆོས་སྐྱོང་སྐུ་གཞོན་ད་ལྟ་འཕེལ་རྒྱས་གླིང་དགོན་པ་ལ་ཡང་རྒྱལ་བ་ལྔ་པའི་ཕྱག་སོར་རེ་བྱས་ནས་ འོ་དེ་ དེ་ནས་སྐུ་དེ་འདྲ་མཇལ་ཡ་དང་ཡང་ད་ག་ནང་བཞིན་རྒྱལ་བ་ལྔ་པའི་ཕ་གི་བཀའ་ཡིག་རེ་བྱས་ནས་དེ་འདྲ་དུས་སང་དེ་འདྲ་བྱས་ནས་ཡི་གེ་མཇལ་ཡ་འདུག་ག། འོ་ལགས་རེད། འདི་སྐབས་དེ་དུས་རྒྱལ་བ་ལྔ་པ་རང་གིས་འདུག་སེ་གནང་བཞག་པ་ཞིག་རེད་བ། འོ་ལགས་རེད་རེད། ད་དེ་གང་ག་ཕྱིས་སུ་འདུག་བ་ད། ད་མཇུག་ལ་ཏན་ཏན་གྱི་མཆོག་སྤྲུལ་འགྲན་རེས་བྱས་སྐྱབས་རྡོར་འཆང་གིས་དེའི་ནང་ལོགས་ལ་ཡ་ད་ཅིག་ཕ་གི་མཇུག་སྡོམ་བསྐྱོན་པ་ནང་བཞིན་གྱི་ཕན་ཚུན་འཆི་བ་འགྲན་རེས་ཡིན་པའི་རྟགས་དེ། དང་པོ། སྤྲུལ་སྐུ་གྲགས་པ་རྒྱལ་མཚན་དྲག་པོའི་སྐུ་ལ་བཞེངས་ནས་དཔེ་གདུག་རྩུབ་ཤིན་ཏུ་ཆེ་བའི་རྣམ་པ་བསྟན་དགོས། དེ་རྒྱལ་བ་ལྔ་པའི་གི་དཔེ་ཅིག་ཕོག་ཐུག་ཕྱིན་པའི་རྣམ་པ་བྱས་ཏེ་རྒྱལ་བ་ལྔ་པས་དེ་ལ་དྲག་པོའི་ལས་སྦྱོར་བྱེད་དགོས། ད་གནས་ཚུལ་དེ་ཚོ་གང་ག་ཡོང་རྐྱེན་མང་པོ་ཅིག་བྱས་ནས་རྐྱེན་སྣ་ཚོགས་ཅིག་གི་ཐོག་ནས་ཡོང་དགོས་རེད་བ། དེ་ཡོང་ད་ཕྱིས་སུ་ད་ཚང་མ་ཕ་གི་ཅིག་ལྷ་ཞི་ལྷུན་གྲུབ་འདྲ་བོ་ཡག་པོ་ཆགས་ཚར་བའི་མཇུག་དེ་ད་གང་ལྟར་རྒྱལ་བ་ལྔ་པ་རང་གིས། ཨ་ནི་འཕྲིན་བཅོལ་རྩོམ་དགོས་ཡ། སྤུ་ཏི་ཁང་གསར་གི་ད་ལྟ་སྤྲོ་ཏི་ཁང་གསར་ཟེར་ཡ་གི་རྟེན་ཁང་དེ་རྒྱལ་བ་ལྔ་པའི་དབྱར་ས་གི་བཞུགས་གནས་རེད་བ། རྒྱལ་བ་ལྔ་པ་གི་དབྱར་ས་གི་ཕོ་བྲང་རེད། ད་དེ་ཨ་ནི་ཆོས་སྐྱོང་རང་ལ་སྤྲོ་པོ་དང་བདེ་པོ་བྱས་ནས་བཞུགས་རོགས་བྱེད། སྤྲོ་ཏི་ཁང་གསར་ཟེར་ནས་མིང་དེ་ཚོ་དང་། འོ་ད་དེ་ཆོས་སྐྱོང་ལ་ཕུལ། དེ་ཆོས་སྐྱོང་ལ་ཕུལ། འོ་ད་དེ་ནས་འཕྲིན་བཅོལ་དེ་བརྩམས། ད་དེའི་མཇུག་ལ་ཨ་ནི་སྟོད་ཁུལ་ལ་ཡ་བཀའ་བརྒྱུད་པའི་དགོན་པ་དེ་ནས་བཀའ་བརྒྱུད་དགོན་གླིང་13ཡིན་ན་ག་རེ་ད་དགོན་གླིང་13ཟེར་མང་པོ་ཅིག་ཚུར་བསྒྱུར་བཞག་པ་དེ་ཚོའི་ནང་ལོགས་ལ་མང་ང་ཅིག་ལ་ཡ་དེ་དུས་སྒང་ལ་གནང་ཡོད་ས་རེད་བ། ད་ད་ལྟ་གནས་ཚུལ་དེ་ཚོ་དེ་ཅིག་ཁ་གསལ་པོ་རང་ཅིག་བཤད་མཁན་མི་འདུག་བ་མ་གཏོགས་ཅིག་ ཕལ་ཆེར་སྟོད་ངོ་ཕྱོགས་ལ་དེ་དུས་སྒང་ལ། བཀའ་བརྒྱུད་པའི་དགོན་པ་བསྒྱུར་བཞག་རྒྱུ་ཕལ་ཆེ་བ་ནང་ལོགས་ལ་ཆོས་སྐྱོང་རང་གི་དེ་བཞག་ཡོད་ས་རེད། དཔེར་ན་གཉའ་ནམ་པ་ཡིན་ན་གཉའ་ནམ་པ་རང་གི་ཡུལ་ལྷ་བརྩི་གི་ཡོད་རེད། རེད་དོ། ད་དེ་གཡས་གཡོན་སྟོད་ཁུལ་གྱི་དགོན་པ་མང་པོ་ཅིག་གིས་སོ་སོའི་ཡུལ་ལྷ་བརྩི་གི་འདུག་བ། བརྩི་གི་ཡོད་རེད། ད་འཕེལ་རྒྱས་གླིང་། འཕེལ་རྒྱས་གླིང་ད་དགོན་པ་ནང་གི་སྐུ་དེ་སྐུ་རྡོག་རྡོག་ད་དེ་ཉར་དེ་ཡོད་པ་ཡིན་ཙང་ད་ལྟ་ང་ཚོ་ལོ་རྒྱུས་དཔང་རྟགས་ནང་ལྷག་པ་རེད་བ། ད་གཞན་པ་ཚོ་ཡོད་སྲིད་ཀྱི་རེད། ད་གང་ག་སྟོན་བསྡད་ཀྱི་མ་རེད་བ། ད་ཅིག་ཡོད་སྲིད་ཀྱི་རེད། ཕལ་ཆེར་ངའི་བསམ་པ་ལ་ཡོད་ཀྱི་རེད་བསམ་གྱི་འདུག་བཀའ་བརྒྱུད་ཀྱི་ཚུར་བསྒྱུར་ཚར་ཀྱོག་དེ་ཚོ་གང་ག་གི་ནང་ལོགས་ལ་ཡ་ཕལ་ཆེར་དེ་ཆོས་སྐྱོང་རང་གི་དེ་བཞག་ཡོད་ས་རེད་བསམ་གྱི་འདུག་གཅིག་དེ་འདྲ་རེད། ད་རྒྱལ་བ་ལྔ་པའི་གི་གནས་ཚུལ་དེ། ད་ཨ་ན་དེ་རྒྱལ་བ་ལྔ་པའི་གི་གསུང་འབུམ་ནང་ལ་ཐོན་གྱི་མི་འདུག་བ། འཕྲིན་བཅོལ་དེ་ཐོན་གྱི་མི་འདུག་བ་ཟེར་ནས་དེ་རིང་ཁ་སང་ལབ་གི་རེད། དེ་རྒྱལ་བ་ལྔ་པའི་གི་གསུང་མ་རེད་ཟེར་ནས་ཁོང་ཚོ་ལ་གསུང་རེད། 100%་དེ་རྩོམ་གྱི་ཉམས་ག་འདྲ་ལ་བལྟས་པ་ཡིན་ན་དེ་རྒྱལ་བ་ལྔ་པའི་ནང་དོན་བརྗོད་བྱ་ལ་བལྟས་པ་ཡིན་ན་རྒྱལ་བ་ལྔ་པའི་གསུང་རེད། རྩོམ་གྱི་ཉམས་ལ་བལྟས་པ་ཡིན་ན་ཡང་རྒྱལ་བ་ལྔ་པའི་གསུང་རེད། རེད་བ། ད་དེ་གཞན་པ་ཅིག་གིས་ག་བཟོ་ཤེས་ཡ་ད་དེ་བཟོ་དགོས་ཡ་ཟེར་ནས་རྒྱུ་མཚན་ཡོད་མ་རེད། བཟོས་ན་ཡང་རྒྱལ་བ་ལྔ་པའི་གི་ཁོ་རང་གི་རྩོམ་གྱི་ཉམས་དང་དུས་ཚོད་དང་ནང་དོན་དང་གང་ག་གཅིག་པ་ཆགས་ཡ་ཡོད་མ་རེད། དེ་དོགས་པ་ཡོད་མ་རེད། ད་དེ་ཁོ་ཚོས་རྒྱལ་བ་ལྔ་པའི་གི་གསུང་མ་རེད་ཟེར་ལ་ག་དེ་ཡིད་ཆེས་གལ་མི་འདུག་བ། ད་ད་ལྟ་ཨ་ནི་ག་རེ་རེད། སྐྱབས་རྗེ་གླིང་རྡོ་རྗེ་འཆང་གི་ཆོས་སྐྱོང་སྐོར་ཡོད་པ་དེ་ཚོ་གང་ག་ལོ་ཁོ་ཚོ་མེད་པ་གཅིག་བཟོས་ཚར། པཎ་ཆེན་རིན་པོ་ཆེ་གི་འཕྲིན་བཅོལ་རྩོམ་པ་དེ་བསྐང་གསོ་རྩོམ་པ་དེ་ཁས་ལེན་གི་མེད་གཅིག་ལབ་གི་འདུག་བ། དེ་ག་ནང་བཞིན་གི་སུ་རེད། ད་གཅིག་མང་པོ་གཅིག་ལ་ཁོ་ཚོ་དེ་འདྲ་ཟེར་ལབ་གི་འདུག་བ། ཚེ་དེ་ལབ་པ་ཡིན་ཙང་ཁོ་ཚོས་དེ་མངོན་སུམ་ཡོད་ན་ཡང་མངོན་སུམ་ལ་བསྙོན་པའི་རྒོལ་བ་བཟོ་འདྲ་ཅིག་རེད་འདུག་བ། ད་ལྟ་མངོན་སུམ་དུ་མཐོང་ཡ་ཡོད་ཡོད་ཉིད་དེ་ཚོ་ལ་ཁས་ལེན་གི་མེད་ན་ཨ་ནི་ཅིག་ལོ་རྒྱུས་མང་པོ་ཕྱིན་ཚར་དེ་ད། དེ་རྐྱེན་ལབ་གི་རེད་བ། གཅིག་ནས་དེ་འདྲ་རེད། གཉིས་ནས་ཨ་ནི་ད་དེ་ཚབས་ཆེ་བ་ཅིག་ལ་ལོ་རྒྱུས་བཟོ་བཅོས་རྒྱག་ཡ་དེ་དངོས་གནས་དྲང་གནས་ཧང་སང་ཡ་ཅིག་འདུག་ད། ད་དེ་ཚང་མས་དགོངས་པ་ཡག་པོ་བཞེས་དགོས་ཡ་རེད་ཤག་ད་དེ་ཡིག་ཆ་རྙིང་པ་དེ་ཚོ་ནང་ལོགས་ནས་ཕར་བཏོན་ཡ་དེ་ཚོ་དེ་འདྲ་བྱས་བསྡད་པ་ཡིན་ན་ཨ་ནི་ཡིག་ཆ་ལ་ད་ཁྱོན་ནས་ཆ་འཇོག་ཁྱོན་ནས་མེད་པ་ཆགས་ཀྱི་རེད་བ། དེ་ཚོ་ང་ཚོ་ནུབ་ཕྱོགས་ལ་ཡིན་ན་ཁྲིམས་འགལ་ཞེ་དྲག་རེད་ཟེར་གི་འདུག་བ། ཡིག་ཆ་རྙིང་པ་དེ་འདྲ་ཚིག་བཏོན་ནས་བཟོ་བཅོས་རྒྱག་ཡ་དེ་ཚོ། ད་ད་ལྟ་དཔེ་ཆ་བཞག་ན་སེར་གཙུག་གི་ད་ལྟ་དེ་ག་རེ་ཟ་དེ་པར་ཁང་ཡིན་ན་ད་དཔེ་མཛོད་ཡིན་ན་ག་རེ་གཅིག་འདུག་བ། ད་དེ་གི་ཅི་ད་ཨ་ནི་དེ་འདྲའི་མང་པོ་སྟོན་གི་འདུག་བ། རྗེ་རིན་པོ་ཆེ་གི་རྣམ་ཐར་ཆེན་མོའི་ནང་། རྗེ་རིན་པོ་ཆེ་རྣམ་ཐར་ཆེན་མོའི་ནང་གཅིག་བཏོན་ཚར་འདུག་བ། ད་དེ་འདྲའི་བཏོན་བཞག་པ་དེ་མང་པོ་རེད་ཤག་ཟམ་གདོང་རང་གིས་ཁོ་རང་རང་གིས་ལབ་པ་རེད་བ། དེ་སྐྱབས་རྗེ་གླིང་རིན་པོ་ཆེ་གིས་དེ་ཆོས་སྐྱོང་འཕྲིན་བཅོལ་དེ་ངས་བཏོན་པ་ཡིན་ཟེར་ལབ་པ་རེད་བ། བྱས་ཙང་ད་དེ་ཚོ་དྲངས་ཏེ་དངོས་གནས་ད་ཅིག་ཁྲིམས་མེད་སྒེར་རེ་བྱས་ནས་གང་བྱུང་མང་བྱུང་བྱས་པ་རེད་མ་གཏོགས་དངོས་གནས་ཁྲིམས་ཡོད་ས་གི་ལུང་པ་ཡིན་ན་དེ་ཚོ་གང་ག་ཁྲིམས་འགལ་ཆེན་པོ་རེད་འདུག་བ། ཡིན་གྱི་རེད་བ། ད་དངོས་གནས་བྱས་ན་ལོ་རྒྱུས་རྙིང་པ་ནང་གི་དེ་འདྲ་བཏོན་པ་ཡིན་ན། བྱས་ཙང་དེ་འདྲ་རེད། གནས་ཚུལ་དེ་ཚོ་གཅིག་རེད། ད་དེ་ནས་རྒྱལ་བ་ལྔ་པ་གི་ཟེར་ཡ་དེ་གནས་ཚུལ་ཨ་ལེ་རོབ་རོབ་ཞུས་ན་དེ་འདྲ་ཅིག་རེད། ང་ཚོ་གིས་ཞུ་དགོས་ཡ་དེ་ག་རེ་ཟེར་ན་ད་རྒྱལ་བ་ལྔ་པའི་སྐོར་ལ་དེ་འདྲ་མ་གསུངས། ད་མ་གསུང་རོགས་བྱེད་ཟེར་ང་ཚོས་རེ་སྐུལ་ཞུ་དགོས་འདུག་བ་ད། ད་དེ་ད་གནས་ཚུལ་གང་ག་ཞུ་ས་རྒྱལ་བ་རིན་པོ་ཆེ་རེད་མ་གཏོགས་གཞན་པ་ལ་ང་ཚོ་བཤད་དགོས་ཡ་གང་ཡང་ཡོད་མ་རེད། གཞན་པ་ངས་ཁ་སང་སྔས་མ་ཞུས་པ་ནང་བཞིན་རེད། ང་ཚོ་ག་གེ་ཅིག་ལབ་གླེང་གང་ཡང་ཡོད་མ་རེད། ཁོང་ཚོ་ཅིག་ཏོག་ཙམ་ལབ་དགོས་ཐུག་ག་ཡོད་མ་རེད། རེད་པ། སུ་གང་ང་ཚོ་ལ་དགྲ་ཁ་གཏད་རེད་བསམ་དགོས་ཡ་ད་ག་བ་ག་བ་དེ་ང་ཚོ་ད་དཔེ་ཅིག་མ་མཐུན་པའི་གི་བསམ་ཚུལ་འཁྱེར་ཡ་དེ་ངས་ག་གེ་ཅིག་རྒྱུ་མཚན་ཅིག་མཐོང་གི་མེད། ད་ང་ཅིག་ཁྲི་པ་ཡབ་སྲས་རེད། མཁན་པོ་ཡབ་སྲས་རེད། ད་མཁན་པོ་ཆེ་ཚང་རེད། ད་མཁན་པོ་མཁན་ཟུར་རེད། ད་ཅིག་ག་ས་ག་ལ་ངས་བཅར་ཚར་བ་ཡིན་ཙང་ངས་སུ་གང་ཅིག་གི་དེ་སྐྱོན་རེད་བསམ་དྲན་གི་མེད། ད་སྐྱབས་མགོན་རིན་པོ་ཆེ་རང་གི་གསུང་སྟངས་དེ་གི་འགྲིག་གི་མི་འདུག་བ། དཔེ་ཨུ་ཚུགས་ཞེ་པོ་སྐྱོན། ད་དེ་ནན་པོ་ཞེ་པོ་གསུང་གི་འདུག་ཁྱེད་ཚོ་འགན་འཁྱེར་གི་མི་འདུག་ཟེར་གྱི། དཔེ་དེ་ང་ཡོད་ས་ལ་ཅིག་འདྲ་ཆགས་པོ་བཤད། ད་ང་མེད་ས་ལ་ཡ་ཁྱེད་ཚོ་གི་དཔེ་དེ་སྣང་མེད་བྱས་ནས་བཞག་གི་འདུག་གསུང་ཡ་ལ་སོགས་པ། ད་གང་ལྟར་ཁྱོད་ནི་དཔེ་དེ་ཐབས་ཤེས་གཞན་པ་མེད་པ་ཅིག་བཟོ་གི་འདུག་བ། ད་དེ་ཡིན་དུས་གང་ལ་དེ་རེད་མ་གཏོགས་ཅིག་ངས་སུ་གང་གི་དེ་ལ་ཡ་ང་ཚོ་མ་དགའ་ཕྲག་དོག་བྱེད་དགོས་ཡ་རྒྱུ་མཚན་ཅིག་མཐོང་གི་མི་འདུག་དེ་རེད། གལ་སྲིད་ཀྱི་ད་རྒྱལ་བ་ལྔ་པའི་གི་དེ་ནི་དཔེ་ད་སྨོན་ལམ་ལོག་པ་རེད། ད་ཅིག་ཞེ་པོ་རེད། དེ་རྐྱང་རྐྱང་ཅིག་ཡ་གསུང་བསྡད་ཀྱི་ཡོད་ན། ཨ་ནི་རྒྱལ་བ་ལྔ་པ་དེ་དཔེ་ཆོས་སྐྱོང་ལ་ཞེ་པོ་ཅིག་གི་དཔེ་ཅིག་སྡུག་ཅག་ཅིག་གསུངས་ཏེ་དེ་འདྲ་རྐྱང་རྐྱང་ཅིག་ནི་དཔེ་ང་ཚོ་གི་རྡུང་ཡས་ཀྱི་ལག་ཆ་གནང་གི་ཡོད་ན། དེ་རྒྱལ་བ་ལྔ་པ་ལ་ལོ་རྒྱུས་སྡུག་ཅག་མང་པོ་ཞིག་ཐོན་ཡས་འདུག་བ། རེད་པ། ད་དེ་ཚོ་གང་ག་ང་རང་ཚོ་བཤད་དེ་འདྲ་བཤད་རེས་རྐྱང་རྐྱང་བྱས་བསྡད་ན། དེ་འགན་འཁྱེར་བའི་གི་ལས་ཀ་ཅིག་རེད་པས་མ་རེད་པས། བྱས་ཙང་དེ་བཤད་ནུས་གི་མི་འདུག་རེད་པ། ད་གནས་ཚུལ་མང་པོ་ཐོན་གི་འདུག་བ། བྱས་ཙང་དེ་འདྲ་རེད། བྱས་དེ་འདྲ་ཡིན་དུས་གང་ལ་དེ་ཚོ་སྐོར་ལ་ད་ཅིག་མ་གསུང་རོགས་བྱས་ན་བསམ་རེད། ད་ང་ཚོ་རེ་བ་དེ་རེད། ད་ང་ཚོ་ཞུ་མཁན་ཆུང་དྲགས་ནས་གསན་མེད་ད་མ་ཤེས་ཏེ། ཡིན་ན་ཡང་གསན་པ་འདྲ་བྱུང་སོང་ན་ཐུགས་རྗེ་གཟིགས། ད་དེ་ཚོ་མཚམས་འཇོག་གནང་རོགས་གནང་། གང་ཟག་གཅིག་ནས་དེ་མི་འདུག་ཟེར་དགོས་ཡ་དེ་ག་རེ་ཟེར་ན། ད་རྒྱལ་བ་ལྔ་པའི་ནང་གནས་ཚུལ་དེ་ཁུངས་འཁྱོལ་ཡ་མི་འདུག་བ། རྒྱལ་བ་ལྔ་པས་བཀག་སྡོམ་གནང་ཞེ་པོ་ཅིག་གནང་བ་རེད་ཟེར་ནས་བྱས་པ་རེད། དེ་གནས་ཚུལ་རྙོག་དྲ་བྱུང་བ་རེད། དེ་ཡིན་ན་ འབྱུང་རྩ་བསྟེན་གསོལ་གནང་མཁན་དང་པོ་དེ་རྒྱལ་བ་ལྔ་པ་རེད། དེ་ཡིན་རྩ་བའི་གཅིག་པོ་དེ་ལ་དེ་བཀག་སྡོམ་གནང་རེད་ཟེར་ཁུངས་འཁྱོལ་རྩ་བ་ནས་ཡོད་མ། ད་ད་ལྟ་དེའི་མཇུག་ལ་ཡང་ཁོ་ཚོ་གནས་ཚུལ་རེ་བ་དེ་འདྲ་ཁ་ཤས་འདུག་ཅེས་ཅེས་ནང་ལ་ཡ་ད་ལྟ་ཅིག་དེབ་ཅིག་ནང་ལོགས་ལ་ཡ་དེ་འདྲ་བྲིས་བཞག་འདུག་བ། དེ་འདྲ་ཅིག་བྲིས་འདུག་བ། དེ་འདྲ་ཅིག་བྲིས་འདུག་བ། དེ་འདྲ་བྲིས་འདུག་བ། གོང་ས་ལྔ་པ་ཆེན་པོ་དང་། བདག་སྔགས་རམས་པ་དོན་གྲུབ་རྒྱ་མཚོ། གནས་ཆུང་སྔགས་འཆང་བློ་བཟང་མཁྱེན་བརྩེ། རྡོ་རྗེ་གྲགས། རིག་འཛིན་སྤྲུལ་སྐུ། ཆོས་རྒྱལ་གཏེར་བདག་གླིང་པ། འུ་ཅག་ལུང་པ། འབྲི་གུང་མངའ་རིས་སྤྲུལ་སྐུ། ཀམ་ཚང་ཟུར་པ། མངའ་རིས་དཀོན་མཆོག་ལྷུན་གྲུབ། དཔལ་རི་སྤྲུལ་སྐུ། ཆོས་རྗེ་ཟིལ་གནོན་རྡོ་རྗེ། འོ་ཟེར་ནས་དེ་ལྟར་བླ་མ་10་ཡིན་ན་གཅིག་གི་མཚན་བྲིས་འདུག་བ། ད་དེ་ད་ལྟ་གདན་ཡ་ཤ་ལ་ཡ་དེ་ནས་སྒྲུབ་ཁག་བདུན་གྱི་ལས་སྦྱོར་མཛད་པ་རེད་ཟེར་མཁན་བླ་མ་དེ་ཚོ་རེད་བ། དེ་ཚོ་བཀག་མཁན་མ་རེད། དེ་ཚོ་བཀག་པ་གང་མ་རེད། མ་གཞི་བཀག་པ་ལ་སྐབས་དེ་དུས་སྒང་ལ་དེ་འདྲའི་བཀག་དགོས་ཡ་གི་ལྟས་ངན་རྒྱ་ཆེན་པོ་ག་གེ་ཡོད་མ་རེད། དེ་གའི་གང་ག་དགའ་ལྡན་ཕོ་བྲང་གི་ཟེར་ན་མི་འདུག་རྒྱལ་བ་ལྔ་པའི་གི་དབང་གི་ཐོག་ནས་ཞབས་བརྟན་ལ་གདན་འདྲེན་ཞུས་པ་ཟེར་ན་མི་འདུག་དགའ་ལྡན་ཕོ་བྲང་གི་དེ་ཞབས་བརྟན་ལ་གདན་འདྲེན་ཞུས་བཞག་པ་གི་གྲོང་ཆོག་པ་རང་རེད་མ་གཏོགས། ཞབས་བརྟན་པ་ན་གྲོང་ཆོག་ལ་གདན་འདྲེན་ཞུས་པ་རེད་མ་གཏོགས་ཅི་དེ་བཀག་ཡ་གི་གནས་ཚུལ་ག་གེ་མེད་བ། དེ་ཚོ་གང་ག་དེ་རེད། ད་རྒྱལ་བ་ལྔ་པའི་གནས་ཚུལ་ངས་ད་ལྟ་གོང་ལ་རོབ་ཙམ་ཞུས་རོ། ད་དེའི་འོག་གི་ད་ལྟ་དེ་ཅེ་ཆོས་བརྒྱུད་ཁག་གི་བླ་མ་མང་པོ་ཞིག་འདུག་བ། དེ་ཅེ་གང་ག་ཞབས་བརྟན་པ་རེད། གྲོང་ཆོག་པ་གྲོང་ཆོག་གདན་འདྲེན་ཞུས་བཞག་རྒྱུ་རེད། ད་ག་གེ་ཡོད་མ་རེད། ད་དེའི་མཇུག་དེ་ལ་ཡ་ཕུར་ལྕོག་ངག་དབང་བྱམས་པ་གིས་ཅིག་བྲིས་འདུག་བ། ཕུར་ལྕོག་ངག་དབང་བྱམས་པ་གིས་ག་བ་ལ་བཀག་སྡོམ་གནང་ཡོད་རེད། བཀག་སྡོམ་གནང་ཡོད་མ་རེད། རྒྱུ་མཚན་ཁྱོན་ནས་ཡོད་མ་རེད། ད་དེའི་གདན་ས་གསུམ་གྱི་གཅིག་བཀའ་རྒྱ་ནང་གཅིག་ཏུ་མེད་འགྲོ་བསམ་ནས་ཚོད་དཔག་གིས་བཤད་བཞག་པ་ཅིག་རེད་མ་གཏོགས་གཅིག་གི་དེ་བཀག་གི་ཡོད་མ་རེད་དེ། ཕུར་ལྕོག་ངག་དབང་བྱམས་པས་བཀག་ཟེར་དེ་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ད་དེ་ནས་འདི་འོག་དེ་ལ་ཁྲི་ཆེན་ངག་དབང་མཆོག་ལྡན་ཟེར་འདུག་ད་ད་ལྟ་གནས་ཚུལ་གཅིག་དེ་ད་ལྟ་ཁྲི་ཆེན་ངག་དབང་མཆོག་ལྡན་དེ་ང་ཚོ་གནས་ཚུལ་གསལ་བཤད་བྱེད་དགོས་ཡ་གཙོ་བོ་གཅིག་དེ་རེད། གཞན་པ་དེ་ཚོ་ད་ག་དོགས་པ་ཡོད་མ་རེད། ཁྲི་ཆེན་ངག་དབང་མཆོག་ལྡན་གྱི་གནས་ཚུལ་དེ་ཡང་གསལ་པོ་གསལ་རྐྱང་རེད། དེ་ཡང་ཁྲི་ཆེན་ངག་དབང་མཆོག་ལྡན་གྱིས་བཀག་སྡོམ་གནང་ཡ་དེ་དགའ་ལྡན་ལ་བཀག་སྡོམ་གནང་ཡ་དེ་ཆོས་སྐྱོང་ཤུགས་ལྡན་མིན་པ། དེ་ག་རེ་ཟེར་ན་ཁྲི་ཆེན་ངག་དབང་མཆོག་ལྡན་ཁོ་རང་གི་ཐུགས་དགོངས་དེ་གང་ལྟར་བསམ་བློ་ཁམས་ཚན་རེད་བ། བསམ་བློ་ཁམས་ཚན་བྱས་ནས་རེད་དེ། བྱས་ཙང་ད་ང་ཚོ་གནས་ཚུལ་བཤད་དགོས་ཡ་དེ་དེ་བཤད་ན་མང་རུ་མང་རུ་འགྲོ་གི་འདུག་བསམ་གི་ཡོད། ཁྲི་ཆེན་ངག་དབང་མཆོག་ལྡན་གྱིས་ཆོས་སྐྱོང་བཀག་སྡོམ་གནང་ཡོད་མ་རེད། ཁྲི་ཆེན་ད་དེ་བྱང་རྩེ་གྲྭ་ཚང་གི་ད་ལྟ་གྲྭ་པ་རྒན་པ་ཚོ་གང་གི་གསུང་རྒྱུན་ལ་ཡོད་རེད་ད། ད་བསམ་བློ་ཁམས་ཚན་ནང་ལོགས་ལ་ཡ་འབུལ་སྡུད་ཀྱི་བླ་འབུལ་སྡུད་བླ་མ་ཅིག་བྱུང་འདུག་བ། འབུལ་སྡུད་བླ་མ་ཟེར་ད་འབུལ་སྡུད་ཟེར་དུས་དགའ་ལྡན་ལ་འབུལ་སྡུད་ཟེར་ཨ་མདོ་ངོ་དུས་ནས་མ་ད་ལ་སློང་མོ་རྒྱག་མཁན་རེད་བ། ཞབས་བརྟན་བྱེད་ག་བཏང་བྱས་ད་དེ་འདྲ་བྱས་དེ་རེད། འོ་དེ་འདྲས་ཀྱི་དགའ་ལྡན་ལ་དེ་ནས་བླ་ཟུར་འགའ་ཞིག་ཟེར་དེ་འབུལ་སྡུད་བླ་མ། འོ་ད་ཟུར་པ། འོ་དེ་ཟེར་བ་མ་གཏོགས་གཅིག་གི་དགའ་ལྡན་ལ་ཡ་ཁྲི་ཟུར་དང་མཁན་ཟུར་ཟེར་མ་གཏོགས་གཅིག་གི་བླ་ཟུར་ཟེར་སྐད་ཆ་ཁྱོན་ནས་དངོས་གནས་ཡོད་མ་རེད་བ། ད་འབུལ་སྡུད་བླ་མ་ལ་འབུལ་སྡུད་བླ་མ་ཟེར་ནས་ད་དགའ་ལྡན་རང་ན་ལབ་སྲོལ་ཡོད་རེད་བ། མ་གཞི་དགའ་ལྡན་པའི་གནས་ཚུལ་དེ་དགའ་ལྡན་པ་རང་གིས་ཤེས་ཆེ་གི་རེད་བ། གཞན་པ་གཅིག་གིས་དེ་གཅིག་གས་མ་རེད། དེ་ཡིན་དུས་གང་ལ། དེའི་ནང་ལོགས་དེ་ལ་ཡ་ཁོ་རང་གི་མཇུག་ལ་ཡ་མ་ནས་ཨ་མདོ་ནས་ཡར་ཡོང་དུས་གང་ལ་མཇུག་ལ་རྒྱལ་པོ་ཅིག་འབྲངས་ནས་ཡོང་ཡོད་པ་འདྲ་འདུག་འོ་ད་དེ་ཁོ་རང་གི་ཕ་གིའི་རྗེས་ལ་ཡ། དགའ་ལྡན་རི་རྩེ་ལ་ཟེར་དུས་བསམ་བློ་ཁམས་ཚན་དེ་ཕ་གི་དགའ་ལྡན་རི་རྩེ་ཕ་གིར་འདུག་བ། ཁང་པ་སེར་པོ་ཅིག་ཡོད་བ་དེ་རེད་བ། འོ་དེ་ཐོག་འདྲ་ཅིག་བཙུགས། ཨ་ནི་མ་གི་བྲག་སོབ་ཟེར་མཁན་བྲག་སོབ་ཟེར་མཁན་དེ་མ་གི་འོག་གི་དགའ་ལྡན་ཞོལ་གྱི་དེ་ནས་གྲོང་པ་དེ་ནས་ཅིག་སྐུ་རྟེན་གྱི་བཟོ་འདྲ་ཅིག་ཡོད་ས་རེད། ལྷ་ར་ཅིག་ཕེབས་བྱས་ཅིག་ལྷ་གི་བཟོ་འདྲ་ཅིག་ཕེབས་ཀྱི་ཡོད་ས་རེད་བ། དེ་ཁྲི་ཆེན་ངག་དབང་མཆོག་ལྡན་གྱིས་བྱས་ཙང་དེ་དེ་འདྲ་འགྲིག་གི་མ་རེད་ཟེར་བསམ་བློ་ཁམས་ཚན་ལ། དེ་བྱས་ནས་བསམ་གཏན་ཁམས་ཚན་གྱི་བླ་ཟུར་དེ་ལ་ཡང་ཁོ་རང་ཕ་ཡུལ་གཅིག་པ་ཡིན་པ་འདྲ་ཚོང་གཏམ་བཏང་བྱས་ནས་ཨ་ནི་དེ་ཁྲི་ཆེན་རིན་པོ་ཆེ་གསུངས་ན་ཡིན་ད་ཡིན་ཟེར་བྱས་ནས་ཁོ་ཚོ་དེ་ད་འབྱུང་རྩ་སྟག་རྩེ་སྟག་རྩེ་ཟེར་མཁན་དེ་མ་གི་གཤམ་ལ་གཅིག་འདུག་བ། སྟག་རྩེ་སྟག་རྩེ་རྫོང་། འོ་དེ་ལ་ཡང་དེ་བསམ་བློ་ཁམས་ཚན་གྱི་གཞིས་ཀ་ཆུང་ཆུང་ཅིག་ཡོད་ཤག་དེའི་ནང་ལོགས་ལ་སྤོས་པ་རེད་ས། ད་དེ་ད་ལྟ་ང་རང་ཚོ་ཞིབ་འཇུག་བྱས་ན་ཧ་གོ་རེད་བ། ད་སྟག་རྩེ་ཟེར་མཁན་དེ་ཡོད་ཡོད་པ་རེད། དེའི་ནང་ལ་བསམ་བློ་ཁམས་ཚན་གྱི་གཞིས་ཀ་ཅིག་ཡོད་དམ་མེད། གཅིག་བྱས་ན་དེའི་ནང་ལོགས་ལ་ད་ལྟ་དེ་རྒྱལ་པོ་དེ་བསྟེན་དང་རྒྱལ་པོ་དེ་གི་ཅིག་བསྟེན་ག་འདྲ་བོ་ཅིག་ཡོད་སྲིད་ཀྱི་རེད། དེ་ང་ཚོ་ཞིབ་འཇུག་བྱས་ན་ཧ་གོ། ལྷག་པར་དུ་བྱང་རྩེ་གྲྭ་ཚང་གི་གྲྭ་པ་རྒན་པ་ཚོ་གི་གསུང་རྒྱུན་དེ་ག་རང་རེད་འདུག་བ། བྱས་ཙང་དེ་གནས་ཚུལ་དེ་རེད། དེ་ཡིན་དུས་གང་ལ་ད་དེ་རྩ་བ་ནོར་ཡས་ཅིག་ག་རེ་ཟེར་ན་ད་ལྟ་ཐུགས་འགན་གྱི་གསུང་དེ་ནང་ལོགས་ལ་ཡ་དོལ་རྒྱལ་ཟེར་བྱས་ནས་རྒྱབ་བཞག་ཡོད་པ་ཡིན་ཙང་དེ་ནོར་བ་རེད། བྱས་ཙང་དེ་ངས་དགའ་ལྡན་པའི་གནས་ཚུལ་དེ་དགའ་ལྡན་པ་ཤན་ཆེ་གི་རེད་ཟེར་དགོས་རྒྱུ་མཚན་དེ་རེད། རེད་མ། གཅིག་ནས་དེ་རེད། ད་ཁྲི་ཆེན་ངག་དབང་མཆོག་ལྡན་གྱི་གནས་ཚུལ་དེ་ཨ་ལེར་བསྡུས་བསྡུས་ཅིག་ཞུས་ན་དེ་འདྲ་ཅིག་རེད། ད་དེ་ནས་མ་ད་བཀག་གི་ཡོད་རེད་ཟེར་ལབ་མཁན་དེ་རེད། ད་ནི་དེའི་ནང་ལོགས་ལ་ཡ་དགའ་ལྡན་ཁྲི་པ་ཡབ་སྲས་ཀྱིས་གསུངས་སོང་ཟེར་གི་བ་རེད། ད་ཁོང་ཚོས་ཁྲི་ཆེན་ངག་དབང་མཆོག་ལྡན། ལྕང་སྐྱ་རོལ་པའི་རྡོ་རྗེ། ལྕང་སྐྱ་རོལ་པའི་རྡོ་རྗེ་ཡང་ཆོས་སྐྱོང་བཀག་མཁན་ག་གེ་ཡོད་མ་རེད། ཆོས་སྐྱོང་བཀག་པའི་རྒྱུ་མཚན་དེ་ནས་ཅི་ཡང་ཡོད་མ་རེད། ལྕང་སྐྱ་རིན་པོ་ཆེའི་རྣམ་ཐར་ནང་ལོགས་ལ། ད་ད་དུང་ལྕང་སྐྱ་རིན་པོ་ཆེ་རྣམ་ཐར་ནང་གནས་ཚུལ་བཤད་དགོས་ན་གནས་ཚུལ་གཞན་དག་ཡང་མང་པོ་བཤད་ཡ་ཅིག་ཡོད་རེད། ད་དེ་མོ་ཅིག་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ནི་ཆོས་སྐྱོང་བསྟེན་མཁན་རེད། ཐག་ཆོད་ཚར་རེད། ང་བསྟེན་མཁན་འདི་རེད། ཆོས་སྐྱོང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་འདི་ནང་ལ་འདི་འདུག་ཟེར་ང་བཤད་ཡ་ད་གལ་མེད་དེ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་ཤག་དགེ་ཕྲུག་གི་བླ་མ་རིན་ཆེན་དབང་རྒྱལ་གྱིས་དེ་ནི་སྲོག་གཏད་ཀྱི་རྒྱུན་དེ་སྤེལ་བ་རེད་པ། དེ་ནི་ཁོང་གི་སློབ་མ་ད་ལྟ་དེ་རེད། སྨྱུང་གནས་བླ་མ། སྨྱུང་གནས་བླ་མ་རིན་པོ་ཆེ་གིས་བསྐང་གསོ་རྩོམ་པ་རེད། ད་དེ་སྐབས་ཀྱི་ཁྲི་ཆེན་བསྟན་པ་རབ་རྒྱས་ཀྱིས་ཡང་ཨ་ནི་བྲག་རི་རྒྱ་མཚོ་མཐའ་ཡས་ལ་ཡང་དེ་རྩོམ་རོགས་བྱས་ཏེ་དེ་མཇུག་ཏུ་དེ་ག་རང་རེད། བྱས་ཙང་ད་དཀའ་ཆེན་ཡེ་ཤེས་རྒྱལ་མཚན་ཤག་དགེ་ཕྲུག་ད་ཁོ་རང་གི་དཔེ་ཆའི་ཐུགས་བློས་བཀལ་ས་གི་དེ་ནི་སློབ་མ་དེ་ཚོ་གི་ཆོས་སྐྱོང་གི་སྲོག་གཏད་ཀྱི་རྒྱུན་པའི་བསྐང་གསོ་རྩོམ་དེ་འདྲ་གནང་ཡོང་དུས་གང་ལ། ཆོས་སྐྱོང་དཀའ་ངལ་རེད་ཟེར་ན་ག་འདྲས་བྱས་ནས་ལབ་པ་རེད། དེ་ད་ག་ཚོད་དེ་འདྲས་ཀྱི་དེ་སོ་སོ་བས་བྱས་དེ་ཚོ་དགའ་ལྡན་སྙན་བརྒྱུད་ཀྱི་དེ་ནི་བསྟན་པའི་བདག་པོ་རྐྱང་རྐྱང་རེད། དེ་ཚོ་ཐུགས་དང་འགལ་བའི་ལས་ཀ་ཅིག་བྱེད་ཀྱི་མ་རེད་བ། བྱས་ཙང་དེའི་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ད་དེའི་རྒྱུ་མཚན་མེད། རོབ་རོབ་ཞུས་ན་ཨ་ལ་དེ་འདྲས་རེད། ད་དངུལ་ཆུ་དྷརྨ་བྷ་དྲ་གསུངས་འདུག་དངུལ་ཆུ་དྷརྨ་བྷ་དྲ་ནི། དངུལ་ཆུ་དྷརྨ་བྷ་དྲ་ཁོ་རང་གི་གསུང་འབུམ་པོ་ཏི་གཉིས་པ་དེའི་ནང་ལོགས་ལ་ཡང་ཆོས་སྐྱོང་དེ་ངོས་འཛིན་གནང་འདུག་བ། འོ་ད་དེ། སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་སྡེ་པ་གཞུང་གི་ཉེས་པ་མེད་པར་བསད་པ་ད་དེ་ད་ལྟ་བདུད་འཇོམས་རིན་པོ་ཆེ་གི་དེ་རྒྱལ་རབས་ན་ཡོད་པ་དེ་ཚིག་དེ་འདྲ་པོ་ཅིག་དེ་ནས་འདུག་དངུལ་ཆུ་རིན་པོ་ཆེ་གིས་དེ་འདྲས་གནང་དགོས་རེད། དངུལ་ཆུ་རིན་པོ་ཆེ་བཀག་པ་རེད་ཟེར་དེ་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ད་པཎ་ཆེན་བསྟན་པའི་དབང་ཕྱུག་གི་པཎ་ཆེན་བསྟན་པའི་དབང་ཕྱུག་གི་གནས་ཚུལ་ཏོག་ཙམ་ཅིག་ཡོད་རེད། གནས་ཚུལ་པཎ་ཆེན་བསྟན་པའི་དབང་ཕྱུག་གིས་ད། དེ་སྔོན་ལ་བསྟེན་གནང་གི་ཡོད་པ་འདྲ་འདུག་དེ་ཡིན་ནའི་ད་ཕྱིས་སུ་ད། གནས་ཚུལ་ཏོག་ཙམ་ཅིག་ད་དེ་ད་ལྟ་ང་ཚོ་ཕ་རྒོད་བླ་མའི་ཞལ་ལུང་ནང་གནས་ཚུལ་གསལ་ཐག་ཆོད་ཡོད་རེད། དེ་ཕན་ཚུན་འཆི་བ་འདོན་རེས་ཡིན་པའི་བཟོ་འདྲ་ཅིག་དངོས་གནས་དྲང་གནས་ཅིག་ཡོད་རེད། བྱས་ཙང་འདི་དེ་རེད། ད་འདི་གནས་ཚུལ་ཏོག་ཙམ་ཅིག་བྱུང་དངོས་གནས་བྱུང་བ་རང་རེད། བྱུང་བ་རེད་དེ་ཡིན་ན་ཡང་ད་པཎ་ཆེན་སྐུ་ཕྲེང་བརྒྱད་པ་དེ་བསྟན་པའི་དབང་ཕྱུག་རེད་བ། དགུ་པ་10་པ་11་ད་ད་ལྟ་གང་ག་གི་བསྟེན་གནང་དགོས་རེད་བ། བྱས་ཙང་དེ་ཡིན་དུས་དེ་འདྲའི་གནས་ཚུལ་ཅིག་རེད། ད་དེ་ནས་མ། དེ་འདུག་བ། གཞན་ཡང་ཅིག་བྱས་ཟིན། ད་རྒྱལ་བ་སྐུ་ཕྲེང་13་པའི་བཀག་སྡོམ་བྱས་ཟིན། རྒྱལ་བ་སྐུ་ཕྲེང་13་པའི་བཀག་སྡོམ་གྱི་ནི་བྱས་མེད་པ། རྒྱལ་བ་སྐུ་ཕྲེང་13་པའི་རྣམ་ཐར་ད་ལྟ་ཕུག་ཤུལ་ཡོངས་འཛིན་རིན་པོ་ཆེ་གིས་བཀའ་རྩོམ་མཛད་བཞག་པའི་གི་དེ་རྣམ་ཐར་དེའི་ནང་ལོགས་དེ་ལ་རྒྱལ་བ་སྐུ་ཕྲེང་13་པ་གི་ཆོས་སྐྱོང་གི་གསུང་ལ་ཡ་ཆ་འཇོག་ཆེན་པོ་ག་ཚོད་ཅིག་གནང་ཡོད་རེད། ལ་རེད་བ། ཆོས་སྐྱོང་བཀའ་ལུང་གནང་བཞག་པ་དེ་རེད་བ། ཆོས་སྐྱོང་བཀའ་ལུང་གནང་བཞག་པ་དེ་ལ། ཆོས་སྐྱོང་གི་བཀའ་ལུང་ཕ་གི། གྲོ་མོ་དགེ་བཤེས་རིན་པོ་ཆེ་གི། སྐུ་རྟེན་དེ་གི་བཀའ་ལུང་བསྐྱོན་བཞག་པ་དེ་གྲོ་མོ་དགེ་བཤེས་རིན་པོ་ཆེ་གིས་གྲོ་མོ་སྤྱི་ཁྱབ་བརྒྱུད་ནས་ཚུར་སྙན་སེང་ཞུས་ནས། ཨ་ནི་ཤར་ནུབ་ཀྱི་མཆོད་རྟེན་གཉིས་སྨད་ཧོར་འདུལ་བའི་ད་གཅིག་པའི་སྡང་བའི་བདུད་ཡིན་ཙང་ཨ་ནི་གཅིག་གཅིག་གཅིག་བྱས་གསུངས་བྱས་ནས་དེ་བྱས། ད་དེ། དེ་ལ་ཡང་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་གིས་དཔེ་ཆ་འཇོག་ཆེན་པོ་ཞེ་པོ་ཅིག་གནང་བྱས་ནས་ཨ་ནི་མི་རྒྱུད་རེ་རེ་གི་ས་ནས་བོད་ཀྱི་མི་ཕྱུགས་རེ་རེ་གི་ས་ནས་འབྲས་ཚོན་གྱི་ཞལ་འདེབས་གནས་ཚད་རེ་བཏོན་དེའི་ཕུད་ལ་ཆ་རྐྱེན་བྱས་ནས་ཨ་ནི་ཤར་ནུབ་ཀྱི་མཆོད་རྟེན་གཉིས་ཉམས་གསོ་བྱས་པ་ཡིན། དེ་ནི། ཕོ་བྲང་པོ་ཏཱ་ལ་དང་ཨ་ནི་དགའ་ལྡན་གསེར་གདུང་ཆེན་མོ་གཉིས་དེ་ཉམས་གསོ་བྱས། དེ་གང་ག་རྒྱལ་བ་སྐུ་ཕྲེང་13་པ་གི་ད་ལྟ་དེ་རྣམ་ཐར་ཝཱ་ར་ཎ་སི་བསྒྲིགས་བཞག་པ་ཅིག་རེད་རེད་བ། ད་དེ་རེད་ཤག་ད་འོ་དེ་ཨ་ལས་དེ་འདྲ་ཅིག་འདུག་ད་བྱས་ཙང་དེ་ཚོ་གང་ག་བཀག་སྡོམ་གནང་མཁན་མ་རེད། བཀག་སྡོམ་གནང་ཡིན་ན་རྒྱལ་བ་སྐུ་ཕྲེང་13་པ་སྒང་ལ་སྐབས་དེ་དུས་སྒང་ལ་དམག་མི་ཡོད་རེད། ད་གང་ག་ཡོད་རེད། བཀག་སྡོམ་གནང་ན་ཉི་མ་གཅིག་ལ་བཀག་སྡོམ་གནང་ཐུབ་རེད་བ། རེད་བ་རེད་བ། ད་དེ་དུས་སྐབས་དེ་དུས་དངོས་གནས་ རེད་བ། བཀག་སྡོམ་བྱས་ན་ད་ཆ་ཚང་ནུས་པ་ཡོད་རེད་བ། དབང་ཡོད་རེད་བ། རེད་བ། ག་གེ་གནང་ཡོད་མ་རེད། ད་སྐྱབས་རྗེ་ཕ་བོང་ཁ་ལ་བཀག་སྡོམ་གནང་པ་རེད། ཅིག་ཞེ་པོ་ཅིག་གནང་པ་རེད། རྒྱལ་བ་སྐུ་ཕྲེང་13་པས་བཀག་སྡོམ་གནང་པ་རེད། གནང་རྒྱུ་མཚན་དེ་ག་རེ་དྲངས་པ་རེད། སྐྱབས་རྗེ་ཕ་བོང་ཁ་གིས་དེ་དྲངས་པ་རེད་བ། སྐྱབས་རྗེ་ཕ་བོང་ཁ་གིས་དྲངས་ཡག་གི་རྒྱུ་མཚན་དེ་ད་ལྟ་ག་རེ་རེད་གོ། སླེའུ་ཤ་ཐུབ་བསྟན་ཐར་པ་མ་སླེའུ་ཤ་རེད་པས། ད་ལྟ་ག་བོད་ཀྱི་སྔས་མ་བཀའ་བློན་བྱེད་མཁན་ཡིན་ན་གཅིག་གིས་གཅིག་གི་དེབ་གཅིག་གི་ནང་ལོགས་ལ་ཡ་གནས་ཚུལ་དེ་འདུག་གནས་ཚུལ་དེ་འདུག་དེ་ཚང་གི་ཡོང་རྐྱེན་དེ་ག་རེ་རེད་ཟེར་ན། ད་སྐྱབས་རྗེ་རིན་པོ་ཆེ་གི་ལམ་རིམ་གསུང་ཆོས་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་གནང་དེ་དཔེ་དེ་སོ་སོ་གི་རྟོགས་པ་གི་ནང་གི་རྟོགས་པའི་ཡོན་ཏན་ཡོད་པ་ཡིན་ཙང་གཞན་ལ་ག་ཚོད་གསུངས་པ་ཡིན་ན་ཡང་ནུས་པ་དེ་མ་འདྲ་ཅིག་ཡོད་རེད་བ། དེ་ཡིན་དུས་ཕན་གནོད་ཆེན་པོ་ཞེ་པོ་ཅིག་མི་ཚོ་གང་ག་གི་དཔེ་མི་སྲིད་ཀྱི་ཅིག་རེད་བ། དཔེ་གི་ཅིག་ངེས་འབྱུང་གི་བསམ་པ་རུ་ཤུགས་དྲག་ཞེ་པོ་ཅིག་དྲངས་བྱས་ནས་མི་མང་པོ་ཅིག་དངོས་གནས་དཔེ་ཚེ་བློས་བཏང་གི་ཚེ་དང་སྒྲུབ་པ་མཉམ་པ་བྱས་ནས་རི་ཁྲོད་ལ་ཐོན་འགྲོ་མཁན་མང་པོ་བྱུང་བ་ཡིན་ཙང་འབྲས་སྤུངས་དེ་ཚོ་ནང་ལོགས་ལ་ཡང་ནི་ཆོས་ར་ལ་ཡོང་མཁན་ཉུང་ཉུང་ཆགས་ཡོང་གི་འདུག་ཟེར་ནས་ད་རྒྱལ་བ་སྐུ་ཕྲེང་13་པ་ལ་དེ་སྙན་ཞུ་དེ་ཕུལ་འདུག་བ། དེའི་སྙན་ཞུ་ཕུལ་ནས་བྱས་ཙང་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་གིས་ཏོག་ཙམ་ཅིག་ལམ་རིམ་གནང་ཡས་དེ་མ། ཤུགས་ཆུང་དང་སྐྱབས་རྗེ་རིན་པོ་ཆེ་གི་མཛད་འཕྲིན་དེ་ཏོག་ཙམ་མར་བཀག་ཡག་གི། དེ་རྒྱལ་བ་སྐུ་ཕྲེང་13། ལམ་རིམ་གསུང་ཆོས་གནང་ཡས་དེ་བཀག་པ་བཀག་པ་བཀག་ནས་ཟེར་ཡག་ འོ། འོ་དེ། གནད་འགག་དེ་རེད་བ། འོ་གནད་འགག་དེ་ཐུག་འདུག་བ། འོ་དེ་དང་མཉམ་དུ་ལ་ཨ་ནི་ཆོས་སྐྱོང་སྐོར་ལ་ཡང་དྲི་བ་ཞིག་གནང་བྱས་འདུག་བ། ཆོས་སྐྱོང་སྐོར་དྲི་བ་གནང་ཡ་དེ་སྐྱབས་རྗེ་རིན་པོ་ཆེ་འབྲས་སྤུངས་ལ་ལམ་རིམ་གསུང་ཆོས་གནང་པའི་ཁ་ཐུག་ལ་ཡར་བློ་གསལ་གླིང་ནང་ལོགས་ལ་མགོན་པོ་ཞལ་བཞི་གི་གཡང་སྒྲུབ་བཙུགས། ཨ་ནི་བློ་གསལ་གླིང་གི་ད་བླ་མ་མང་པོ་ཅིག་གིས་ཆོས་སྐྱོང་གི་གསོལ་འདེབས་ཞུས། འོ་དེ་འདྲ་བྱས་འདུག་བ། ད་དེ་འདྲའི་གི་གནས་ཚུལ་ལ་བརྟེན་ནས་ཨ་ནི་དྲི་བ་ཞིག་དྲིས་པ་རེད་བ། མ་གཏོགས་ཅིག་གི་ད་དེ་ཙམ་གི་བཀག་སྡོམ་གནང་ཟེར། བཀག་སྡོམ་གནང་ན་གནང་ཆོག་ཆོག་རེད་བ། བཀག་སྡོམ་དངོས་གནས་གནང་གི་ཡོད་ན་དེ་དུས་གནང་ཐུབ་ཡ་གི་ནུས་པ་ཡོད་རེད་བ། བྱས་ཙང་གནང་དེ་གནང་ཁྱོན་གནང་ཡོད་མ་རེད། འོ་ད་དེ་རེད། ཨ་ནི་ཡ་དེ་ནས་ཞུ་མཁས་པ་ཅིག་ཞུས་ནས་ཨ་ནི་འགྲིག་པ་བྱུང་བ་རེད་བ། བྱས་ཙང་དེ་རེད། ད་མཛད་འཕྲིན་ཏོག་ཙམ་མར་བཀག་དགོས་ཡ་དེ་ག་རེ་རེད་ཟེར་ན། ད་ཆོས་ར་སྟོང་པ་ཆགས་འགྲོ་གི་འདུག་རྒྱལ་བ་སྐུ་ཕྲེང་13པ་གིས་ཡང་ད་དེ་འདྲ་ཅིག་ལ་དགོངས་པ་བཞེས་ནས་མི་ཆོས་ཕྱོགས་ཀྱི་དགོངས་པ་རླབས་པོ་ཆེ་ཅིག་བཞེས་འདུག་བ། མཐའ་བཀག་ནས་ཕ་གིའི་སྨད་སྐྱབས་རྗེ་བདེ་ཆེན་སྙིང་པོ་ལ་དཔེ་དངོས་གནས་དྲང་གནས་ཀྱི་ཅིག་ཕ་གི་ཁྲིམས་གཅོད་ལ་སོགས་པ་ཅིག་གི་སྡུག་རུས་ངན་ཚད་མ་བྱེད་ཡ་དེ་ཡང་ཅིག་རྒྱལ་བ་སྐུ་ཕྲེང་13པ་དེ་དཔེ་རྣམ་དཔྱོད་དང་ལྡན་པ་ཅིག་མཐའ་གཉིས་སུ་མ་ལྷུང་བ་ཅིག་གནང་མཁན་ཅིག་རེད་འདུག་བ། དེ་དུས་སུ་གང་ག་ལོ་དངོས་གནས་དྲང་གནས་ཀྱི་ང་རང་ཚོ་རྗེས་སུ་ཡི་རང་ཞུ་དགོས་ཅིག་དང་དེ་ཅིག་ལོག་པར་ལྟ་མ་འོས་པ་ཅིག་དེ་རྒྱུ་མཚན་འདུག་བསམ་གི། དུས་སང་འགྲེལ་བཤད་བྱེད་སྟངས་ལ་ལྟ་བ་ཡིན་ན། ཨ་ནི་སྐྱབས་རྗེ་ཕ་བོང་ཁ་གིས་དཔེ་གཞུང་དོན་བསྟན་སྲུང་བྱེད་ཀྱི་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་རྒྱལ་བ་སྐུ་ཕྲེང་13པའི་ལམ་རིམ་གསུང་ཆོས་ཞིག་ད་གནང་མ་ཆོག་པ་རེད་ཟེར་ཐུགས་སུ་འགྲེལ་བཤད་རྒྱག་གི་འདུག་བ། འོ་བྱས་ཙང་དེ་འདྲ་བྱས་ཙང་ད་དཔེ་དེ་རེད་མི་འདུག་བ། ལ་མ་རེད་མ་རེད། ད་དེ་ཚོ་ད་བྱས་ཙང་ད་དེ་འདྲ་རེད། དཔེ་དེ་ཚོ་གང་ག་ལོ་ད་ཅིག་ཧམ་བཤད་རང་རེད་ཅིག་རེད་ཤག་དངོས་གནས་ལོ་རྒྱུས་ཞིབ་ཚགས་བལྟས་པ་ཡིན་ན་ཁྱོན་ནས་མི་འདུག་དེ་འདྲ་རྩ་ནས་མི་འདུག་ད་གང་ལྟར་རྒྱལ་བ་ལྔ་པ་ནས་ད་དེ་ཚོ་མ་དེ་མར་ཅིག་གཏུགས་ཡོང་པ་ཡིན་ན་སྐུ་ཕྲེང་13པ་བར་དུ་མར་གཏུགས་ཡོང་ན་རེད་བ། ད་དེ་ནས་སྔས་མ་ང་ཚོ་རྒན་ཡོན་ཏན་རྒྱ་མཚོ་དེབ་ཅིག་ནང་ལ་བྱས་ཡོང་། ཧ་ནས་ཧ་ཡི་མགོ་བོ་ལ་ཐིམ། མགོ་བོ་མདའ་རྩེ་ལ་ཐིམ། མདའ་རྩེ་ཐིག་ལེ་ལ། ཐིག་ལེ་ནཱ་ལས་ཡང་མི་དམིགས་པ་སྟོང་པ་ཉིད་དུ་འགྱུར་ཟེར་བྱུང་བ། ད་དེ་སྟོང་པ་ཉིད་དུ་འགྱུར་བའི་རང་རེད་མ་གཏོགས་ཅིག་གི་དེ་ཁུངས་ལུང་རྒྱུ་མཚན་ཅི་ཡང་མི་འདུག་ད་དངོས་གནས་དྲང་གནས་བཀག་སྡོམ་གནང་མཁན་དེ་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་རང་རེད། དངོས་གནས་དྲང་གནས་ཀྱི་དཔེ་སེམས་གཏིང་ནས་དཔེ་གི་ཅིག་གནག་སེམས་དང་ཅིག་གནོད་སེམས་ཀྱི་བཟོ་འདྲ་ཅིག་དཔེ་ཞེ་པོ་ཅིག་མཁྲེགས་པོ་གནང་ནས་བཀག་སྡོམ་གནང་མཁན་དེ་ད་རྒྱལ་བ་སྐུ་ཕྲེང་14པ་གིས་བཀག་སྡོམ་སྔ་ནས་གནང་ཐག་ཆོད་རེད། རེད་བ། ད་ཁོ་རང་གི་ནུས་པ་གང་ཡོད་པ་དེ་གནང་ཐག་ཆོད་རེད། བྱས་ད་དེ་གནང་ཐག་ཆོད་རེད། དེ་མ་གཏོགས་ཅིག་གི་ད་གཞན་པ་ག་གེ་རྒྱུ་མཚན་ཁྱོན་ནས་མི་འདུག་བྱས་ཙང་ད་ཁོང་གིས་ངས་གི་དེ་ཞུ་ཡ་དེ་ཁོ་རང་སྟོབས་ཀྱིས་བརྟག་པ་བྱས་ག་ས་གཞན་སྟོབས་ལ་བརྟེན་བརྟག་པ་བྱས་ནས་མེད་ཅིག་བྱས་པ་ཡིན་གསུང་ཡ་དེ་ཁུངས་འཁྱོལ་རྩ་ནས་མི་འདུག་དེ་ནས་ཡིན་དུས་གང་ལ་རྒྱལ་བ་ལྔ་པ་ནས་ཆོས་སྐྱོང་དང་པོ་མངའ་གསོལ་གནང་མཁན་དེ་རེད། ད་དེ་ནས་ཁྲི་ཆེན་ངག་དབང་མཆོག་ལྡན་ནི་དཀའ་ངལ་མ་རེད། ངའི་བསམ་པ་ལ་ཕལ་ཆེར་ལྟས་ངན་ཡིན་གྱི་རེད་བསམ་གྱི་འདུག་ཁྲི་ཆེན་ངག་དབང་མཆོག་ལྡན། ཁྲི་ཆེན་ངག་དབང་མཆོག་ལྡན་ལྟས་ངན་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁོང་སྤྱིར་བཏང་ནི་དཔེ་རི་བོ་དགེ་ལུགས་པ་དཔེ་མི་སྲིད་ཀྱི་དཔེ་ཕྱི་གཙང་ནང་གཙང་གནང་དགོས་མཁན་གཅིག་རེད། ད་ཁོང་རང་གི་ཡང་སྲིད་དེ་ལ་ཡང་དེ་ནི་དེ་ག་པ་ག་མ་རེད། ཁྲི་ཆེན་བསྟན་པ་རབ་རྒྱས་ཟེར་རྩ་ཆེན་པོ་འདི་ཕེབས་པ་རེད། ཁྲི་ཆེན་བསྟན་པ་རབ་རྒྱས་ཀྱིས་ད་ལྟ་དེ་དབོན་རྒྱལ་སྲས། རེད་བ། མ་རེད། རེད་བ། དབོན་རྒྱལ་སྲས་ལ་ཡིན་པ། དབོན་རྒྱལ་སྲས་སྐུ་ཕྲེང་བཞི་པ་དེ་ཡིན་པ། དབོན་རྒྱལ་སྲས་རེད་བ་གཅིག་ལ། དབོན་རྒྱལ་སྲས་མ་རེད། ད་ད་ལྟ་དེ་རེད། ཁྲི་ཆེན་བསྟན་པ་རབ་རྒྱས་ཀྱིས་ད་ལྟ་དེ་བྲག་རི་རྒྱ་མཚོ་མཐའ་ཡས་ལ། ཨ་ནི་དཔེ་ས་སྐྱ་གི་དེ་ནི་ཆོས་སྐྱོང་གི་བསྐང་གསོ་ཚིག་དོན་ཕུན་སུམ་ཚོགས་པ་འདུག་སྟེ། ཡིན་ན་ཡང་ཨ་ནི་དགེ་ལྡན་པའི་གི་ཁྱད་ཆོས་དམིགས་སུ་ཐོན་པ་ཅིག་བྱས་ནས་རྩོམ་ཤོག་ཟེར་ནས་ད་དེ་གསུངས་འདུག་བ། དགེ་ལྡན་པའི་གི་དེ་ནི་དཔེ་ཁྱད་ཆོས་དམིགས་སུ་ཐོན་པ། བྱས་ཙང་ཁྲི་ཆེན་ངག་དབང་མཆོག་ལྡན་རྟོགས་པ་མཐོན་པོ་རེད། ཁྲི་ཆེན་ངག་དབང་མཆོག་ལྡན་རྟོགས་པ་མཐོན་པོ་འདི་གི་ཡང་སྲིད་དེ་ཡང་དེ་ནི་དཔེ་ཁྲི་ཆེན་བསྟན་པ་རབ་རྒྱས་དེ་ཡང་ཧང་སང་ཡ་ཅིག་དཔེ་ད་ང་ཚོས་དེ་ཚོ་གང་ག་ལམ་ང་རང་ཚོ་ལམ་རིམ་བླ་བརྒྱུད་ནང་ལ་ཡོད་པ་རྐྱང་རྐྱང་རེད་ད། བྱས་ཙང་ད་དེ་རྒྱལ་བ་རིན་པོ་ཆེས་གསུང་གི་འདུག་བ། དེ་སྐུ་གོང་མ་དེ་གི་མཛད་པ་དེ་འཕྲོ་སྐྱོང་མཁན་ཅིག་དགོངས་ཀྱི་རེད་ཟེར། ཡང་སྲིད་དེ། སྐུ་གོང་མའི་མཛད་པ་ལ་ཡ་དེ་ནི་དཔེ་ཕ་གི་གར་ས་གར་ལྡོག་ཕྱོགས་བྱེད་མཁན་ཅིག་དང་དེ་ལ་ཡ་དཔེ་ཁ་གཏད་བཅག་མཁན་ཅིག་ཡིན་ན་དེ་ཡང་སྲིད་ཡོང་ཤེས་ཀྱི་མ་རེད་ཟེར་ནས་གསུངས་རེད་བ། འོ་བྱས་ཙང་སྐུ་གོང་མ་བསྟེན་གྱི་ཡོད་ཡིན་གྱི་རེད་མ་གཏོགས་ཅིག་གི་དེ་ནི་ཡང་སྲིད་ཀྱི་ད་དེ་ག་ཤུགས་ཆེན་པོ་གནང་དགོས་ཡ་མི་འདུག་བ། དེ་བྱས་ཙང་དེ་འདྲས་རེད། དེ་རེད། ད་ད་ལྟ་ང་ཚོ་སྐད་ཆ་མང་རུ་ཕྱིན་པ་ཡིན་ན་ཨ་ནི་ཁྲི་ཆེན་ངག་དབང་མཆོག་ལྡན་གྱིས་བཀག་ཡ་དེ་ཨ་ནི་ཆོས་སྐྱོང་ཤུགས་ལྡན་མ་རེད་ད། ཁྲི་ཆེན་ངག་དབང་མཆོག་ལྡན་གྱིས་ཕན་མ་ཐོགས་གཡུག་ཡ་དེ་དཔལ་ལྡན་ལྷ་མོ་ཆགས་བསྡད་རེད། རེད་བ། ལྷ་ཕྲག་དོག་ཅན་ང་ལ་མི་དགོས། གྲྭ་པ་རྫུ་འཕྲུལ་ཅན་ང་ལ་མི་དགོས་གསུང་མཁན་དེ་ཁྲི་ཆེན་ངག་དབང་མཆོག་ལྡན་རེད་བ། དེ་གསུང་དགོས་ག་ཆེན་དེ། ན་དེ་གསུང་དགོས་ཡ་དེ་ཁོང་རྒྱུད་སྟོད་ཀྱི་དགེ་བསྐོས་ནང་ནས་ཞུ་བ་རེད་བ། ཨོ་རེད། རྒྱུད་སྟོད་དགེ་བསྐོས་ནང་ཞུ་དུས་སྒང་ལ། ད་ལྟ་ཆུ་མདའ་རྐྱང་གི་ན་ག་རེ་ན་ཅིག་ཆོས་ཐོག་ཅིག་ལ་ད་རྒྱུད་པ་གྲྭ་ཚང་ཚོ་ཆོས་ཐོག་སྐོར་ག་ཕེབས་པ་རེད་བ། ཨོ་རེད། རྒྱུད་པ་ཆོས་ཐོག་སྐོར་ག་ཕེབས། ཆུ་མདའ་རྐྱང་ཟེར་ས་དེ་ཡིན་ན་བྲག་གཡས་པ་ཡིན་ན་ད་གང་ལྟར་ཅིག་ལ་ཕེབས་བྱས། དེ་ཅིག་ལ་ལྷ་སའི་སྐྱིད་ཆུ་དེ་ཕར་སྐོར་བ་བཏང་བྱས་ཕེབས་དགོས་ཀྱི་ཡོད་རེད་དོ། རེད་རེད། དེ་ཁོ་རང་ཚོ་གི་དེ་དུས་གང་ལ་ཅིག་ལྷ་མོ་ཞལ་ཐང་ཅིག་ནི་ག་པར་ཕེབས་ན་ཡང་བསྣམས་བསྡད་ཅིག་ད་ཅིག་ཡོད་པ་འདྲ། ལྷ་མོ་ཞལ་ཐང་ཅིག་ཡོད་ཡིན་པ་འདྲ་འདུག་བ། ལྷ་མོ་ཞལ་ཐང་ཅིག་ད་དེ་དུས་གང་སྐབས་དེ་དུས་ཡོད་ཡིན་པ་རེད། དེ་ཡོད་པ་དེ་བྱས་ནས་རྦད་དེ་ཞོགས་ཀས་ད་ཡིན་ན་མིན་ན་མི་ཤེས། ཞོགས་ཀས་གང་ལྟར་འཕྲིན་བཅོལ་བཏང་ཡས་ཆེ་བའི་བཟོ་འདྲ་ཅིག་ད་བྱུང་མི་འགྲོ། གང་ལྟར་དེ་སྐོར་བ་འཕེན་བཏང་ཡོང་དུས་གང་ལ་སྐོར་བ་གཉིས་ཙམ་ཅིག་སྟོབས་སྐྱོར་ལོག་ནས་གྲྭ་པ་མང་པོ་ཅིག་ཆུ་ཁྱེར་འདུག་བ། ད་དེ་ནང་ལ་གྲྭ་པ་ཁ་ཤས་ཀྱིས་རྫུ་འཕྲུལ་བྱས་ནས་ཆུ་སྒང་ལ་ལྡིང་ང་བསྟན་བྱས་ཕར་ཕྱོགས་ལ་ཕེབས་པ་འདྲ་འདུག་བ། དེ་ཡིན་དུས་ནས་ཁྲི་ཆེན་ངག་དབང་ཆོས་ལྡན་ཚུར་ཕེབས་ནས་དེ་ག་རེ་ཟེར་ན། གྲྭ་པ་ཚོ་གང་ག་སྐོར་བ་བཏང་མ་ཚར་བར་དུ་དབུ་ཆོས་ལས་སྣེ་ཚོ་གང་ག་ཆོས་ཚོགས་ཕྱོགས་ལ་བཞུགས་དགོས་ཀྱི་འདུག་བ། ད་དེ་རྙོག་དྲ་བྱུང་བ་ཡིན་ཙང་ཨ་ནི་ཁོ་རང་ཚོ་ཕར་ཕེབས་ནས་ཨ་ནི་ཞོགས་ཀས་ཨ་ནི་ར་མོ་ཆེ་ནང་ལ་ཕེབས་ནས་ཨ་ནི་འོ་དེ་སྔས་ནས་དཔལ་ལྡན་ལྷ་མོའི་ཞལ་ཐང་དེ་ཆུ་ལ་གཡུགས་ཚར། དཔལ་ལྡན་ལྷ་མོའི་ཞལ་ཐང་དེ་ཆུ་ལ་གཡུགས། ལྷ་ཕྲག་དོག་ཅན་ག་རེ་ཟེར་དུས་ཞོགས་ཀས་འཕྲིན་བཅོལ་ཅིག་ཆད་ཤག་འཕྲིན་བཅོལ་ཅིག་ཆད་པ་ཙམ་གྱིས་ད་གྲྭ་པ་སྟོབས་ནག་ཅིག་ཆུ་ལ་གཡུགས་ཅེས་བྱས་པ་ཡིན་ན་ད་དེ་དགོངས་པ་ཚོམ་གྱི་ཡོད་ཀྱི་རེད་བ། དེ་ཁོང་རྟོགས་པ་མཐོན་པོ་ཡིན་པའི་རྟགས་རེད་བ་མ་གཏོགས་ཅིག་གི་གཞན་དེ་འདྲ་ཅིག་ད་དུང་གནང་ཐུབ་མ་རེད། སུ་ཡིན་གནང་ཐུབ་མ་རེད་བ། བྱས་ནས་དེ་ལྷ་ཕྲག་དོག་ཅན་ང་ལ་མོ། གྲྭ་པ་རྫུ་འཕྲུལ་བྱས་ནས་ད་གི་ཆུ་སྒང་ལ་ལྡིང་ང་བཏིང་བྱས་ཕེབས་མཁན་དེ་ཚོ་གང་ག་སྐྱིད་སྡུག་སྤེལ་འདུག་བ། བྱས་ཙང་གྲྭ་པ་རྫུ་འཕྲུལ་བསྟན་མཁན་ང་ལ་མོ། ལྷ་ཕྲག་དོག་ཅན་ང་ལ་མོ། ཞལ་ཐང་དེ་བོད་ཀྱི་ས་མ་ཤོར་བར་དུ་གང་ལྟར་བྱང་རྩེ་གྲྭ་ཚང་ནང་ལོགས་ལ་བྱང་རྩེ་གྲྭ་ཚང་ད་དེ་གནས་ཚུལ་དེ་ཡོད། བྱང་རྩེ་གྲྭ་ཚང་མཁན་པོ་དེ་གི་ཆུ་ཡེ་ནས་མར་ལ་ཁ་ནས་མར་གཟིགས་དུས་དགའ་ལྡན་སྒོ་ནས་མར་གཟིགས་དུས་ཆུ་ཁྲིད་དེ་འོད་བརྒྱབ་བསྡད་མཁན་ཅིག་གཟིགས་བྱས་སང་ཉིན་གསོལ་དཔོན་དེ་ལེན་ག་བཏང་བྱས་དེ་གང་ལྟར་ཞལ་ཐང་དེ་བྱུང་། ཞལ་ཐང་དེ་བྱང་རྩེ་གྲྭ་ཚང་ནང་ལ་སྐྱེལ། ཀ་བ་གཡས་ངོ་ཕྱོགས་དེ་ལ། ད་ཡིན་ནའི་ད་དེ་དཔེ་དེ་བཀའ་རྒྱ་མ་འགྲོ་གསང་བ་བྱས་ནས། དེ་དེ་སྐད་བཞག་དེ་ནང་བཞིན་གཅིག་པ་གཅིག་རྐྱང་བཞག་ནས་གཡོན་ངོ་ཕྱོགས་དེ་སྐད་བཞག་འགྲོ། དེ་བྱང་རྩེ་གྲྭ་ཚང་རང་གི་གྲྭ་པ་ཚོ་གིས་ཡིན་ནའི་དེ་མཁྱེན་གྱི་ཡོད་མི་འདུག་དངོས་གནས་ག་འདི་ཡིན་མིན་དེ། དེ་ག་རེ་ཟེར་ན་སྐད་གྲགས་ཆེན་པོ་ཆགས་ན་ཡང་སྡེ་པ་གཞུང་ཕོག་ཡོང་བསམ་འདུག་བ། དེའི་གི་འདྲ་པོ་གཅིག་བཞག་འདུག་བ། 59བར་དུ་གང་ལྟར་བྱང་རྩེ་གྲྭ་ཚང་ནང་ཡོད་བསྡད་པ་དེ་རེད། འོ་བྱས་ཙང་ད་དེ་འདྲའི་གནས་ཚུལ་བཤད་པ་ཡིན་ན་པི་ཡ་དེ་དོལ་རྒྱལ་མ་རེད། ད་གནས་ཚུལ་ད་མང་རུ་མང་རུ་འགྲོ་གི་རེད། ད་དེ་འདྲའི་གནས་ཚུལ་མང་རུ་མང་རུ་འགྲོ་ཡ་དེ་མང་པོ་ཞིག་རང་རེད། བྱས་ཙང་དེ་འདྲ་རེད། ད་གང་ལྟར་མཐར་གཏུགས་ཡོང་དུས་གང་ལ་གཞན་ལ་བརྟག་པ་བྱས་པ་ཡིན་ཟེར་གཅིག་གིས་ལབ་སོང་གཉིས་ཀྱིས་ལབ་སོང་། ད་དེ་ག་གེ་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་1978ནས་བྱས། དེ་ལྷག་པར་དུ་ཡང་99གི་མཇུག་ལ་ག་ཚད་ལབ་པ་དེ་གང་ག་ལོ་ད་གང་ལྟར་རྒྱལ་བ་རིན་པོ་ཆེ་ལ་བལྟས་ནས་ད་ལྟ་རྒྱལ་བ་རིན་པོ་ཆེ་གི་གནས་ཚུལ་ལ་བལྟས་ནས་གདོང་པ་ལ་བལྟས་ནས་རེད་བ། གཡོ་ཅན་སྙན་པར་སྨྲ་བ་ནི་རང་དོན་ཡིན་གྱི་དགོས་ཕྱིར་མིན་ཟེར་གྱི་རེད་བ། ད་མི་གཡོ་ཅན་གྱི་དཔེ་ཅིག་སྐད་ཆ་སྙན་པོ་ཞེ་པོ་བཤད་ཡ་དེ་རང་སོ་སོ་གི་ཁེ་ཕན་རག་ཡ་ཅིག་དང་རང་སོ་སོ་དོན་དག་རག་ཡ་ཅིག་གི་ཆེད་དུ་དཔོན་པོ་དེ་ཚོ་ལ་དཔེ་ལེགས་བཤད་ཀྱི་ཡོད་འདུག་བ། ད་ལེགས་བཤད་ནང་གི་འགྲེལ་བ་དེ་དེ་ག་རང་རེད་བ། ས་སྐྱ་ལེགས་བཤད་ཀྱི་ཁོ་རང་དེའི་ཁ་གི་འགྲེལ་བ་དེ་ཡང་སྒྲུང་བཅས་ཁ་ཤས་ཤིག་འདུག་བ་ལ། འགྲེལ་བ་དེ་དེ་ག་རང་རེད་བ། ཨ་ནི་ཅིག་ཁོ་ཚོ་གི་དཔེ་ཁྱེད་རང་ལ་ཞེ་པོ་ཅིག་རེད་ཟེར་ཡ་དེ་གང་ག་ལོ་དཔེ་ཁོང་གསུང་དེ་བདེན་པ་རེད་ད་དྲང་པོ་རེད་ད་བརྟག་དཔྱད་བྱས་པ་རེད་ད་ཅེས་གསུང་ཡ་དེ་སུ་གཏིང་དེ་རང་དོན་ཅིག་དོན་གཉེར་ཅིག་ཡོད་བྱས་ནས་དེ་གསུང་བ་རེད། ཁོང་གིས་ནོར་འཁྲུལ་བྱས་པ་ཡིན་ན་ཡག་པོ་རེད་ཟེར་ནས་ལབ་གི་རེད་ཟེར། ལེགས་བཤད་ཁོ་རང་ནང་དེ་ག་རང་ཡོད་བ། དེ་ག་རེ་ཟེར་ན་ཁོ་རང་དོན་ཁོག་བཅུག་ཡོད་རེད་བ། འོ་ད་དེ་གི་རྒྱབ་སྐྱོར་གྱི་རྣམ་པ་བྱས་ནས་ད་ཅིག་དེ་ཕྱིར་རྒྱབ་སྐྱོར་མ་བྱེད་རང་བྱེད་བཟོ་གི་ཡོད་རེད་བ། དེ་རེད་མ་གཏོགས་ཅིག་གི་འོ་ད་དེ་སྔོན་ལ་བཀག་སྡོམ་བྱེད་མཁན་ཁྱོན་ནས་མི་འདུག་རྒྱུ་མཚན་ད་ཨ་ལེ་རོབ་རོབ་ཅིག་ཞུས་ན་ད་གཞན་དག་ལ་བརྟེན་ནས་བཀག་སྡོམ་བྱས་པ་ཡིན། ད་དེ་ནས་རང་སྟོབས་ཀྱིས་བཀག་སྡོམ་བྱས་དེ་ལ་བལྟས་ན་ངས་གཉིད་ལམ་བཏང་སོང་། ཡར་ལངས་པ་དེ་ག་མོ་བརྒྱབ་པ་ཡིན། མོ་བརྒྱབ་པ་དེ་ག་དེ་མཇུག་ལ་ཟིན་བྲིས་བྲིས་པ་ཡིན། འོ་ད་དེ་ནས་ལྷ་མིན་འདྲེ་མིན་ཚོ་གིས་དེ་འདྲ་གསུངས་སོང་། ད་དེ་གཞི་ལ་ཐུག་དེ། དེ་གཞི་དེ་འགོ་བཙུགས་ས་དེ་ག་ནས་བཙུགས་ཀྱི་འདུག་ཟེར་ན། ཨ་ནི་བྱང་རྩེ་གྲྭ་ཚང་ལ་བཀྲ་མ་ཤིས་པ་བྱུང་སོང་། ད་དེ་ནི་མ་འགོ་བཙུགས་འདུག་བ། དེ་དཔེ་ཅིག་བཀའ་མོལ་དེ་རྫོགས་པོ་ཞེ་པོ་ཞིག་འདུག་བྱང་རྩེ་གྲྭ་ཚང་ལ་བཀྲ་མ་ཤིས་པ་བྱུང་སོང་ཟེར། བྱང་རྩེ་གྲྭ་ཚང་ལ་ཨ་ནི་ཅིག་བཀྲ་མ་ཤིས་པ། བྱང་རྩེ་གྲྭ་ཚང་ལ་བཀྲ་མ་ཤིས་པ་ང་ཚོ་ནི་དངོས་གནས་དྲན་གྱི་མི་འདུག་ད་ང་ཚོ་དེ་ནས་ཡ་སྐབས་དེ་དུས་གང་ལ་ང་ཚོ་དེ་ཡོད་ཡོད་པ་རེད། དེ་ཡོད་ཡོད་པ་རེད། བྱང་རྩེ་གྲྭ་ཚང་ལ་བཀྲ་མ་ཤིས་པ་བྱུང་བ་དེ་ང་ཚོ་དེ་བཤད་ཡ་ཁྱོན་ནས་མེད། ད་ནི་ངས་བྱང་རྩེ་གྲྭ་ཚང་གྲྭ་པ་རྒན་པ་ཁ་ཤས་ལ་བཀའ་འདྲི་ཞུས་པ་ཡིན་ཏེ། དངོས་གནས་ང་ཚོ་དེ་ཤེས་ཀྱི་མེད་གསུང་གི་འདུག་ད་མཚན་ཞབས་རིན་པོ་ཆེ་ཁོ་རང་གཉིས་ཀྱིས་བཀའ་བསྡུར་གནང་ནས་གཅིག་བཟོས་བཞག་པ་རེད་མ་གཏོགས་ང་ཚོ་བཀྲ་མ་ཤིས་པ་ག་རེ་བྱུང་ཤེས་ཡ་མེད་གསུང་གི་འདུག་ཁོ་རང་ཚོས་དེ་གསལ་པོ་གསུང་གི་འདུག་དེ་ཁོ་རང་གཉིས་ཀྱིས་བཟོས་པ་རེད་མ་གཏོགས་ཅིག་ང་ཚོ་བཀྲ་མ་ཤིས་པ་ག་རེ་བྱུང་བ་དེ་ཁྱོན་ནས་ཤེས་ཡ་མེད་གསུང་གི་འདུག་ཨ་ནི། ད་སྐབས་དེ་དུས་གང་ལ་ཅིག་མི་དེ་ཤི་གི་ཡོད་རེད་ཟེར་ལབ་པ་ཡིན་ན་ནི། ད་དེ་བྱང་རྩེ་གྲྭ་ཚང་གྲྭ་པ་གང་ག་ནས་གྲོངས་ཡོད་མ་རེད། ནི་ཕྱག་དཔེ་གཡག་གང་ག་གྲོངས་པ་རེད་ཟེར་ན་དེ་ནི་མ་རེད། ད་རེ་རེ་གཉིས་རེ་གྲོངས་ཀྱི་ཡོད་ན་གྲྭ་ཚང་གང་ག་གྲོངས་ཀྱི་ཡོད་རེད། རེད་པ། དེ་ལས་མང་ཙམ་ཅིག་སྦག་ས་ལ་བཞུགས་དུས་སྒང་ལ་གྲོངས་པ་རེད། ཕྱིའི་མཐུན་རྐྱེན་དང་ཕྱི་ནང་གི་མཐུན་རྐྱེན་གང་ག་གི་ཆ་ནས་དཀའ་ངལ་སྐུ་ཉེ་བོ་ཞེ་དྲག་ཡོད་ཙང་། དེ་ལས་མང་བ་ཅིག་རྒྱ་གར་བོད་ནས་འབྱོར་འགྲོ་དེ་ལ་མ་སུ་མ་རི་ལ་གྲོངས་པ་རེད། དེ་ལས་མང་བ་ཅིག་59ལ་གྲོངས་པ་རེད། ཨ་ནི་ད་དེ་ག་རེ་ཟེར་བ་རེད། དེ་གཅིག་རེད། བྱས་ཙང་དེ་བཀྲ་མ་ཤིས་པ་འདི་བྱུང་སོང་བསམ་ཡས་དེ་དངོས་གནས་མི་འདུག་བྱང་རྩེ་གྲྭ་ཚང་གྲྭ་པ་རྒན་པ་ལ་བཀའ་འདྲི་ཞུས་པ་ཡིན་ན་དེ་བཤད་ཁྱོན་ནས་མི་འདུག་ཡིན་ན་གཅིག་ད་དེ་ནས་དངོས་གནས་དྲང་གནས་ཀྱི་བཀྲ་མ་ཤིས་པ་ད་ག་དུས་བྱུང་སོང་ཟེར་ན། ད་རྒྱལ་བ་རིན་པོ་ཆེ་གི་ལྷ་སྲུང་བཀའ་གཏོར་ནང་99རྗེས་ལ་བྱུང་སོང་། ད་ང་ཚོ་རྒྱུས་ཡོད་རེད་བ། དེའི་སྔོན་ལ་ཤ་ཆང་གཉིས་ཆུ་དང་འོ་མ་འདྲེས་པ་ནང་བཞིན་ཡིན། ང་ཚོ་ད་ལྟ་རྒན་པ་དེ་འདྲའི་ཁ་ཤས་གསུང་གི་ཡོད་ད། དངོས་གནས་དྲང་གནས་ཀྱི། ད་ང་ཚོ་ད་དེ་དུས་སྒང་ལ་ལོ་གཞོན་རེད། སྤུ་གུ་རང་རེད་བ། ཟེར་ན། བྱང་རྩེ་གྲྭ་ཚང་། ང་ཚོ་ད་སྤུ་གུ་ཚོ་ཤེས་པ། ད་བྱང་རྩེ་གྲྭ་ཚང་གི་གླང་གོག་དང་ཤར་རྩེ་གྲྭ་ཚང་གླང་གོག་གཉིས་རྒྱག་རེས་རྒྱག་གི་འདུག་ད་ང་ཚོ་ད་སྤུ་གུ་སྐད་ཆ་རེད་བ། ཁོ་དེ་རྒྱག་རེས་རྒྱག་གི་འདུག་རྒན་པ་དེ་ཚོ་གིས་ཁྱེད་ཚོ་བྱང་རྩེ་གྲྭ་ཚང་ཟེར་ནས་ཤར་རྩེ་གྲྭ་ཚང་ཟེར་ནས་མཚན་སྦྱིན་པ་སྨོས་ཡ་ཡོད་མ་རེད་ད། གྲྭ་ཚང་སྟག་ཟེར། གྲྭ་ཚང་འོ་ཟེར་བྱས་ནས་དེ་འདྲས་ལབ་དགོས་རེད་ད་གསུང་གི་ཡོད། དཀོན་མཆོག་དེ་འདྲས་ཀྱི་ཕན་ཚུན་བརྩི་བཀུར་རེད་ད། ཤ་ཆང་གཉིས་དེ་གྲྭ་ཚང་གཅིག་པ་རང་རེད། དཀོན་མཆོག་གྲྭ་ཚང་གཉིས་སྒྲིག་ལམ་གཅིག་པ་ཡིན་ཟེར་གྱི་རེད། ཤར་རྩེ་གྲྭ་ཚང་ཆོས་ར་ཚོགས་བསྡད་པའི་ཁ་ལ་བྱང་རྩེ་གྲྭ་ཚང་གྲྭ་པ་ཚོ་དེ་གཟན་མ་གོན་དེ་གཡས་གཡོན་འགྲོ་ཆོག་གི་མེད། བྱང་རྩེ་གྲྭ་ཚང་ཡ་གི་ཡ་ཚོགས་ཆོས་ར་ཚོགས་བསྡད་པའི་ཁ་ཐུག་ཤར་རྩེ་གྲྭ་པ་ཚོ་དེ་གཡས་གཡོན་ལ་གཟན་མ་གོན་པ་བྱས་པའི་ར་ལང་ཆ་ལང་བྱས་ནས་ང་ཚོ་པའི་སྒྲིག་ལམ་ཁ་ཁ་ཡིན་མདོག་མདོག་བྱེད་ཆོག་གི་མེད་གསུང་གི་ཡོད་རེད། དངོས་གནས་བརྩི་བཀུར་ཞེ་པོ་ཅིག་རེད། ད་ང་ཚོ་གི་ཤར་རྩེ་ནང་གི་སྤུ་གུ་ཆུང་བ་དེ་འདྲའི་ཁ་ཤས་ཅིག་ད་མི་བྱང་རྩེ་གྲྭ་ཚང་ལ་སྐྱབས་རྗེ་རྣམ་པ་ཚོ་ཚོགས་པའི་ཕེབས་ཀྱི་རེད་བ། དེ་བས་ཤར་རྩེ་གྲྭ་གཅིག་པ་ཡིན་པ་རེད་བསམ་ཚོགས་ལ་འགྲོ་མཁན་མང་པོ་བྱུང་ཚར་རེད། ངས་མ་ཁ་སྐད་སྣང་བ་རྣམ་རྟོག་སུ་གང་ལ་ཡོད་མ་རེད། དེ་ཤར་རྩེ་གྲྭ་པ་རེད་མར་ཕུད་དགོས་རེད་ཟེར་མཁན་ཁྱོན་བྱུང་མྱོང་ཡོད་མ་རེད། ད་དེ་ངས་གསལ་པོ་ཤེས་དགོས། ད་ལྟ་ང་ཚོ་ཚོགས་ཆེན་དབུ་མཛད་བྱེད་བསྡད་མཁན་བསྟན་འཛིན་རྣམ་དག་དང་ང་ཚོ་བསྟན་པ་དང་ཁོང་ཚོ་བྱང་རྩེ་གྲྭ་ཚང་པ་ཡི་གེ་ཚོགས་ཚོགས་ས་ལ་མང་པོ་ཕྱིན་ཚར། དེ་ཡིན་ན་སུ་གང་གི་ཁ་སྐད་སྣང་བ་རྣམ་རྟོག་ཡོད་མ་རེད། དེ་ཁྱོན་ནས་ཡོད་མ་རེད། གྲྭ་ཚང་གཉིས་གྲྭ་ཚང་སྟག་དང་འོ་ཟེར་དེ་ག་རེ་ཟེར་ན་ད་དཔེ་ས་ཆ་ཆགས་སྟངས་ཀྱི་ཐོག་ནས་གསུང་གི་ཡོད་རེད་པ་ད། བྱང་རྩེ་གྲྭ་ཚང་དེ་སྟག་ལ་ཡར་སྦྱར་ཏེ་ཤར་རྩེ་འོ་དཔེ་ཆ་གྲྭ་ཚང་སྟག་ཟེར་མ་གཏོགས་གྲྭ་ཚང་བྱང་རྩེ་གྲྭ་ཚང་ཟེར་ན་མཚན་སྦྱིན་པ་སྨོས་ཀྱི་ཡོད་མ་རེད་ཟེར་ན་བླ་རྒན་ཚོ་དེ་འདྲས་གསུང་གི་ཡོད། དངོས་གནས་དྲང་གནས་ཧང་སང་ཡ་ཅིག་ད་99གི་ཕྱོགས་ལ་མ་ད་དེ་ནས་མ་སྡུག་རུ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 ། 2001ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་མ་གིར་ཕེབས་ཡོང་དུས་སྒང་ལ་དཔེ་རང་དབང་མེད་པ་ཚོགས་ཆེན་ནང་ལོགས་ལ་དམ་བཅའ་བཞག་ས་ཅིག་ལ་འདི་ཕྱོགས་བྱང་རྩེ་གྲྭ་ཚང་བྱང་རྩེ་རེད་པ། འདི་ཕྱོགས་ཤར་རྩེ་རེད་པ། དཔེ་རང་བཞིན་འདི་འདྲའི་དབྱེ་ཕྱེ་ནས་དབྱེ་འབྱེད་གནང་ནས། སྔས་མ་ཡིན་ན་མང་ཇ་ཚོགས་དུས་སྒང་ལ་གདོང་གྲལ་ནང་དང་ཨ་ཅག་ནང་མཆོད་བཤམས་ནང་ལོགས་ལ་ཕལ་ཆེར་གྲྭ་པ་འདྲེས་ནས་བཞུགས་དགོས་རེད་པ། ད་མཐའ་གྲལ་ནང་སྤུ་གུ་ཚོ་ཕལ་ཆེར་མ་འདྲ་མ་འདྲ་ཅིག་ཕལ་ཆེར་གདོང་གྲལ་དང་མཆོད་བཤམས་གྲལ་གཉིས་དེ་ཕལ་ཆེར་གྲལ་མགོ་དེ་ཚོ་བླ་རྒན་ཚོ་གང་ག་དཔེ་འདྲེས་ནས་བཞུགས་རེད། དེ་འདྲས་ཀྱི་ང་ཚོ་ཁ་སྐད་ཅིག་དཔེ་མི་སྲིད་ཀྱི་དེ། ད་99ཕྱོགས་ལ་ག་རེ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 ་མ་སྡུག་རུ་སྡུག་རུ་སྡུག་རུ་ཕྱིན་ནས་ག་རེ་ཆགས་སོང་། མཇུག་རྩ་མང་ཇ་ཚོགས་ཡོང་དུས་སྒང་ལ་བྱང་རྩེ་གྲྭ་ཚང་གི་ལག་བདེ་ལག་ངན་ཚོ་གིས་ཤར་རྩེ་གྲྭ་པ་ལ་ཇ་བླུག་རོགས་བྱེད། ད་ཤར་རྩེ་གི་ལག་བདེ་ལག་ངན་དེ་ཚོ་གིས་བྱང་རྩེ་ཕ་གི་ལ་ཇ་བླུག་རོགས་བྱེད་ག་མ་ད། ད་དེ་ཚོ་དངོས་གནས་དྲང་གནས་ཧང་སང་ཡ་ཅིག་རེད་མ་རེད་ད་དེ། ད་བཀྲ་མ་ཤིས་པ་ཟེར་ད་དེ་རེད་པ་ད། ད་རྗེ་བླ་མའི་གདན་ས་དེ་ནང་ལ་དངོས་གནས་ད་ངུ་བྲོ་ཡ་རང་རེད་ད། ད་གནས་ཚུལ་དེ་ཚོ་བསམ་བཏང་ན་ངུ་བྲོ་ཡ་རང་རེད་ད་དེ་ཟེར་པ། ད་དེ་འདྲས་བྱུང་སོང་། བྱས་ཙང་དེ་འདྲས་ཡིན་དུས་བྱས་ཙང་།